ཨོ་ད་འདི་རེད་འདུག་ད། བློ་བཟང་རྡོ་རྗེ་རེད། ད་སྤ་རོ་ང་ཚོ་བློ་བཟང་རྡོ་རྗེ་གི་གནས་ཚུལ་དེ་རེད་བ། ད་གཙོ་བོ་འདྲ་བོ་འདི་བློ་བཟང་རྡོ་རྗེ་འདྲ་བོ་ཆ་བཞག་པ་ནི་ད་ཐ་ན་ཨ་ཁུ་འཇམ་དབྱངས་ལགས་གསུངས་སོང་། དམ་ཆོས་ཀྱིས་གསུངས་སོང་། དེ་གཅིག་པ་གཅིག་རྐྱང་རེད། ད་གང་ཚ་ཁོ་རང་གཅིག་ཕ་གིར་གཅིག་འདྲ་མི་འདྲ་གཅིག་མཐའ་མ་མཐའ་མཇུག་གཅིག་བྱས་མ་བྱས་མང་པོ་ཞིག་བྱས་བྱས་ད་མཐའ་གཞུག་གཅིག་ལ་ད་ཕ་གི་ལ་ད་ཐུག་ན་ཁོ་རང་གི་འཚོ་བའི་མཐུན་རྐྱེན་ལ་ཞིག་ཐུག་བསྡད་འདུག་ཞིབ་འཇུག་ཡག་པོ་བྱས་ན། རེད་རེད། རེད་བ། ག་ས་ག་ལ་ལས་ཀ་གཅིག་པར་གཅིག་བྱེད། ད་འདུག་སེ་མར་ཞིབ་འཇུག་བྱས་ན་ཁོ་རང་ནང་མི་གི་གནས་སྟངས་རེད། སྔས་མ་གི་གི་རིན་ཕིལ་བསྡད་ནས་འདུག་ལས་ཀ་བྱེད་སྟངས་ད་འདུག་སེ་མར་མར་ཕྱིན་མར་ཕྱིན་མར་ཕྱིན། མཐའ་གཞུག་ད་གཅིག་ཕ་གིར་ལྟོ་གོས་ཀྱི་དོན་དག་ལ་ཡ་གང་ཟག་གཅིག་དཔལ་འབྱོར་སྒྲུབ་སྟངས་འདྲ་བོ་དེ་ག་རེ་ར་ཞིག་དགའ་ས་རེད་མི་འདུག་ཟེར་ཞིབ་འཇུག་བྱས་བྱས་ནི་ད་གཞི་ནས་ཚོགས་པ་དེ་ནས་འཛུལ་བཞག་རྒྱུ་ཞིག་རེད་མ་གཏོགས་ཅིག་བློ་བཟང་རྡོ་རྗེ་ཁོ་རང་རང་གི་ཆོས་ཕྱོགས་ཀྱི་གནས་ཚུལ་བྱས་ན་ཕལ་ཆེར་ད་ང་ཚོ་ནི་ཛི་རོ་ཛི་རྐྱང་རེད་ད། ག་གེ་ཤེས་མ་རེད་བ། ནང་ཆོས་ནང་པའི་གི་ནང་ཆོས་ལྟ་གྲུབ་སྐོར་བཤད་དགོས་ན་ཁོ་ག་གེ་ཤེས་ཡ་ཡོད་མ་སོང་བསམ་གི་མི་འདུག་ཡོད་མ་རེད། ད་ག་ནང་བཞིན་ཆབ་སྲིད་ཐོག་ལ་བཤད་པ་ཡིན་ན་ཁོ་ཆབ་སྲིད་ཐོག་ལ་ག་གེ་ཁོ་ལ་འདི་ ཆབ་སྲིད་མགོ་སྐོར་བཏང་འདུག་བ། ཁོ་བོད་ནས་ནཱ་རོའི་རྒྱལ་མོ་གི་དེ་ཡིན་རྒྱ་མི་གདུག་རྩུབ་དང་གདུག་རྩུབ་བཏང་མི་འདུག་བ། ཁོ་གདུག་རྩུབ་གཏོང་ཤེས་ནས་སོ་སོ་གི་ཕོར་པ་ནང་སོ་སོ་བཅག་བོད་གཞུང་གི་སོ་བོད་གཞུང་བཀའ་དྲིན་གང་མི་ཆེ། བོད་མིའི་སྒྲིག་འཛུགས་དེ་ག་རེ་ཡིན་ཟེར་གི་རེད། ཏཱ་ལའི་བླ་མ་གི་ཤི་གསོན་གཉིས་པ་རང་ལོག་རྒྱག་རྒྱ་མི་རང་གི་སྐད་ཆ་དེ་ནི་གསལ་པོ་ཁུར་དུ་ཡོད་རེད། ད་ཁོ་ཚང་མ་ང་ཚོ་བོད་པ་ཚང་མ་གི་བསམ་བློ་གཏོང་དགོས་ཡ། ཕྱི་ནང་གཉིས་ཀྱི་བསམ་བློ་གཏོང་དགོས་ཡ་ཆགས་དགོས། ད་ཁོ་དངོས་གནས་ང་ཚོ་གི་དེ་གཅིག་བོད་པའི་སྤྱི་ཚོགས་ནང་ལ་ཁོ་ལྟ་སྟངས་ག་འདྲ་ཞིག་ལྟ་དགོས་ཡོད་མེད་དེ་རེད་བ། ཁོ་ག་རེ་བྱས་ནས་ཁོ་ཕ་གིར་སྐུ་མདུན་ལ་ཡ་མཚན་སྨད་ཞུ་དགོས་ཡ་རྒྱུ་མཚན་འདྲ་བོ་དེ་ག་ནས་ཐུག་ཡོད་མེད་དེ་རེད་བ། དངོས་གནས་དྲང་གནས་བྱས་ན་གཅིག་རྡོ་རྗེ་དེ་དངོས་གནས་དྲང་གནས་ཁོ་རང་གི་དཔེ་སྲུང་མ་ཅིག་དང་འཇམ་པའི་དབྱངས་ངོ་ཡིན་པ་དང་བླ་མའི་གི་དཔེ་བྱིན་རླབས་དང་དེ་འདྲ་ཅིག་བརྩི་གི་ཡོད་ན་དེ་སུ་གཅིག་དཀའ་ངལ་མེད་པ། དེ་བྱས་ནས་བསྡད་བསྡད་ན་སྐྱབས་མགོན་རིན་པོ་ཆེ་གིས་ཉན་དང་མ་ཉན་རང་དབང་ཡིན་ཁྱོད་རང་ཟེར་བ། དེ་བྱས་ན་ཁྱོད་རང་ཚོ་བདེ་བ་ཡིན་ཟེར་ནས་ཆོས་དད་རང་དབང་བཞག་བཞག་ཡོད་རེད་བ། ད་འདི་ག་ལ་བསྡད་ནས་ཁོ་རང་ཚོ་ཁོ་རང་ཚོ་སྒོམ་ཉན་འདུག་བྱེད་ཡ་ག་རེ་ཡོད་ན་ཆོས་ཕྱོགས་སྐད་ཆ་ཡིན་ན་འདི་རེད་མ་གཏོགས་ཅིག་གི་ད་ས་ཁྲ་གང་ལ་བསྡད་ནས་དཔེ་སྐད་དེ་ནས་རྒྱབ་མཚན་སྨད་འདྲ་མི་འདྲ་ཞུ། མཚན་སྨད་ཞུ་ཡ་དེ་ཡང་དངོས་གནས་དྲང་གནས་ཡིན་ལུགས་ཚུལ་ལྡན་གྱི་མཚན་སྨད་ཞུ་ཡ་ཡོད། དངོས་གནས་བྱས་ན་ང་ཚོ་ཅིག་ཡིན་ལུགས་ཚུལ་ལྡན་གྱི་སྐྱོན་བརྗོད་བྱེད་ཡ་ཞིག་ཡོད་རེད་བ། ད་ཁོང་ཚོ་ལྟ་དང་འགལ་འདུ་གི་ཁ་དེར་ལྟ་དང་། ཁོང་ཚོ་སྐད་ཆ་བཤད་ཡ་གི་མི་སྒེར་ཅིག་སྐད་ཆ་བཤད་ཡ་དཔེ་ཆ་བཞག་པ་ན་སྐྱབས་མགོན་རིན་པོ་ཆེ་ད་ཁ་ཆེ་རེད་ཟེར་རེད་བ། ཁ་ཆེ་ཆགས་ཟེར། ག་ཟེར་ན་ཁ་ཆེ་ཞྭ་མོ་གོན་གི་འདུག་བ། ཁ་ཆེ་ལྷ་ཁང་ནང་འགྲོ་གི་འདུག་བ། ད་དེ་དངོས་གནས་དྲང་གནས་བྱས་ན་རིག་པའི་གཞུང་ལུགས་ཡོད་མཁན་ཅིག་དང་རིགས་ལམ་ཞིག་གི་སྐད་ཆ་ཐོག་ནས་སྐད་ཆ་བཤད་པ་ཡིན་ན་ད་དེ། ད་གད་མོ་ཤོར་བ་ཁོ་རང་རེད། ད་དེ་ད་ཁ་ཆེ་ལྷ་ཁང་ནང་འགྲོ་བ་ཙམ་གྱིས་ཁ་ཆེ་ཆགས་ཀྱི་ཡོད་ན། ཨ་ནི་ནང་པའི་ལྷ་ཁང་ནང་འགྲོ་བ་ནི་ནང་པ་ཆགས་དགོས་ཀྱི་རེད། གཅིག་པ་རེད་ཁོ། ད་དེ་ས་རྒྱ་གར་ཧིན་དུ་དང་ཁ་ཆེ་དུ་མང་ཆེ་རྒྱ་གར་དང་ང་ཚོ་གཞིས་ཆགས་ཁག་ལ་དགོན་པ་ནང་ཡོང་ང་ཁ་དེ་ར། ད་ནང་པ་རེད་ཟེར་གྱི་ཆོག་གི་ར། ག་ས་ནང་པའི་ལྷ་ཁང་ནང་འགྲོ་གི་འདུག་ཨ། ད་ཞྭ་མོ་གྱོན་པ་ཙམ་གྱིས་འདི་གི་ཆོས་བརྒྱུད་འདི་དང་དེའི་ཞྭ་མོ་གྱོན་པ་ཙམ་གྱིས་ཁོ་འདི་ཆགས་ཀྱི་འདུག་ན། འདི་ས་ཁོ་རང་ཚོ་ཀྲོ་པི་འདི་བསྟན་མཁན་ཡིན་གཅིག་མིན་གཅིག་གི་ས་མཚམས་ཁག་དང་མི་འགྲོ་ང་འགྲོ་མི་འདུག་ཀྲོ་པི་ཞྭ་མོ་འདི་འཁྱེར་འགྲོ་ནས་མི་གང་ཡོད་བ་བྱས་ན་ཁོ་ཀྲོ་པི་ཆགས་འགྲོ་ར་ནི། ཨ་ལས་ཆོས་བརྒྱུད་ཨ་ལས་ཆོས་བརྒྱུད་ཁོ་ཆོས་བརྒྱུད་ཡིན་གཅིག་མིན་གཅིག་ཁོ་འདི་བྱེད་དགོས་མི་འདུག་ཁོ་འདི་དཔེ་ཀྲོ་པི་དངོས་གནས་ཕར་བཟོ་བཞག་འགྲིག་འདུག་ཁོ་བསྟན་མ་བསྟན་སྐད་ཆ་བརྗོད་ནི་མི་འདུག་ཁོ་ཀྲོ་པི་ཞྭ་མོ་འདི་འཁྱེར་ནས་ཡ་ཡིན་ཆོར་ཅིག་ཡོད་བ་བྱས་ཁོ་ཀྲོ་པི་ཆགས་འགྲོ་འདུག་ཁོ། རོ་ཁ་ཆེའི་ཞྭ་མོ་གང་ནས་ཁ་ཆེ་ཆགས་ཀྱི་འདུག་ན་ཀྲོ་པི་ཞྭ་མོ་གཡོག་ན་ཀྲོ་པི་ཆགས་ཀྱི་རོ། གཅིག་པ་རོ་ཁོ། དེ་རིག་པ་ངོ་མཚུངས་རོ་ཁོ། བྱས་ཙང་ད་ཁོང་ཚོ་སྐད་ཆ་འདི་འདྲ་བོ་ཅིག་གི་འགལ་འདུ་གི་ཁ་འདི་ད་བློ་བཟང་རྡོ་རྗེ་འདྲ་བོ་ཆ་བཞག་ན་སྐྱབས་མགོན་རིན་པོ་ཆེ་གིས་ག་རེ་བྱས་ཡོད་རེད་ཟེར། རེད་བ། ད་དེ་མི་དེ་འུག་པའི་མི་རང་རེད། འུག་པ་ནག་པོ་ནང་ཐུག་གོ་མ་རེད་ཁོ། ཨ་མཆོག་དེ་བུང་ག་ཨ་མཆོག་གཅིག་པ་རེད་ཁོ། གསེར་བླུགས་ན་ཁོ་ར་ཁོ་ར། བྱེ་མ་བླུགས་ན་ཁོ་ར་ཁོ་ར། ཀ་གལ་ཆེ། ཨ་མཆོག་དེ་བུང་ག་ཨ་མཆོག་ཁྱི་མི་དེ་འུག་པའི་མི་ཁྱི་འགྲོ་དེ་ད་ཁོ་དེ་མི་ཁོ་རང་འགྲོ་ས་ཁོ་རང་མེད་རེད་བ། བསམ་ཡ་དེ་སོ་སོ་ལྟོ་གོས་ཀྱི་དོན་དག་པེ་ཤ་ནོར་སོ་གལ་དྲན་མེད་རེད། ཨ་འདི་བྱེད་དེ་ད་ཁོ། རྒྱ་མི་གུང་ཁྲན་ལ་སྐྱབས་བཅོལ། ད་59ནས་ང་ཚོ་སྔོན་མ་ཨ་འདྲ་མང་པོ་བྱུང་བ་རེད། 59བོད་འདི་བྱེད་དུས་དཔེ་ཅིག་རྒྱ་གུང་ཁྲན་ཕ་མི་ག་ས་དྲིན་ཆེན་ཕ་མ་ཡི་དངུལ་ཆ་རུང་བ་ཟེར་ཏེ་རྒྱ་མི་གི་དངུལ་སྤྲད་འོང་དུས་ད་དཔེ་རྒྱ་མི་གི་གདན་གི་བརླག་པ་ནང་བཞིན་བྱས་རེད། ཁོ་ཚོ་གདན་གཉིས་ཙམ་བརླག་དེ་ད་དོལ་རྒྱལ་གི་གདན་གི་གཅིག་བརླག་རྒྱ་མི་གི་གདན་གི་གཅིག་བརླག་ཨ་འདྲ་བྱས་ནས་ད་ད་ག་རང་གི་ཆ་ཤས་ཁོ་རང་ཚོ་མ་དངོས་སུ་མ་ཐོན་དུས་ཀྱི་མི་དེ་ཚོ་ད་བྱོར་མི་འདུག་ཞིབ་འཇུག་བྱས་ད་རེད་བ། ད་དཔེ་ནད་འབུ་དེ་གཅིག་པ་རེད། ནད་འབུ། ནད་འབུ་ཟེར་མཁན་དེ་ང་རང་ཚོ་ཁོག་པའི་ནང་ལོགས་སྐྱེ་བ་རེད། ད་ཁོག་པའི་ནང་ལ་སྐྱེ། ཁོག་པའི་ནང་ལ་ཚ། ཁོག་པའི་གི་ཁྲག་དེ་ཚོ་ཟ་དེ་ཚོ་བྱས་ནས་དངོས་གནས་བྱས་ན་ཁོ་སྐྱེ་ས་གི་ས་ཆ་དེ་ཁོག་པ་དེ་ལ་དེ་བྱེད་དུས་ད་ཁོ་སྡུག་ཅག་ཆགས་བསྡད་པ། དངོས་གནས་བྱས་ན་ཁོ་ཚོ་བོད་པའི་སྤྱི་ཚོགས་ནང་ལ་སྐྱེས། བོད་པའི་སྤྱི་ཚོགས་ནང་ལ་ལངས། དངོས་གནས་དྲང་གནས་བྱས་ད་ད་ལྟ་བློ་བཟང་རྡོ་རྗེ་ཆ་བཞག་གི་ན་བོད་ནས་བྲོས་གསར་འབྱོར་བྲོས་འབྱོར་དེ་གསར་འབྱོར་ལ་ཡོང་རྡ་རམ་ས་ལ་ལ་བསྡད། བོད་པའི་སྤྱི་ཚོགས་ནང་ལ་རོ་ཁོ་ག་ལ་གང་འཚམ་ཅིག་མི་འདི་བྱས་འདུག་བ། གཞུང་གི་བདག་པོ་རྒྱབ་བྱས་རེད་བ། དེ་ངས་ད་ལྟ་ཞུས་པ་ནང་ བཞིན་བྱས་ད་ལྟ་ན་ཨུ་ཅང་ལ་སོང་ན་ཞིག་རེད། ད་ནི་1000་ཁོང་ཚུར་བཏང་ཨ་རི་ལ་བཏང་། ཆུ་ལེན་ད་ག་རེ་རེད། ད་2008་2009་ཙམ་བར་དུ་ད་དངོས་གནས་དྲང་གནས་བོད་གཞུང་འཚོ་བསྡད་འདུག་ཁོང་ཚོ། རེད་རེད། རེད་བ། ད་བོད་གཞུང་གི་འདི་ནང་ལ་ཚ་འདི་ནང་སྐྱེ་མཁན་མི་གཅིག་གི་ད། བོད་གཞུང་། ད་ག་རང་དེ་ལ་ངོ་ལོག་རྒྱབ་བསྡད་ན་ད། ད་འདི་ང་ཚོ་འཇིག་རྟེན་གཅིག་གི་སྐད་ཆ་བཤད་པ་ཡིན་ན་ད་འཇིག་རྟེན་མི་ཆོས་དང་འགལ་བ་རེད་བ། ད་ཆོས་ཕྱོགས་ཕར་བཞག་ཞིག་ལས་རྒྱུ་འབྲས་འདི་ཚོ་ཕར་བཞག་ཞིག་འཇིག་རྟེན་མི་ཆོས་དང་འགལ་བསྡད་ཡོད་རེད་ཁོ། ལྟ་མཁན་དགེ་ཆོས་རྒྱལ་བ། ངན་པ་དང་འཕགས་པ་དོང་སོས་རྒྱབ་པ་བཟང་པོ་ངོས་བཟུང་དེ་གི་ཆ་དེར། བྱས་ཙང་ད་ཨ་ནི་ཆ་དེར་བ། ཁོ་སྔ་ས་ནས་སླེབས་སྐྱོར་དང་གསུང་ཆོས་མང་པོ་ཞུ་གི་ཡོད། བྱས་ཙང་ད་འོ་ད་ད་འོ་ཡ་ཁོང་ཚོ་འོ་ད་ད་ཤེས་ཡོན་བསྟེན་ཚུལ་རྒྱས་དང་མ་རྒྱས་སྐད་བཤད་དུས། ད་ད་ཁོང་ཚོ་བྱས་ཙང་ཚུར་ལ་ཡ་ལ་ག་ར་ད་ཁྱོད་རང་ཚོ་ཤེས་ཡོན་བསྟེན་ཚུལ་ལོ་རྒྱུས་ཨ་འདྲ་ཅི་བཤད་རིག་འདུག་ད་དངོས་གནས་དྲང་གནས་བྱས་ན་རོ་ད་ལྟ་འདི་བློ་བཟང་རྡོ་རྗེ་ཟེར་མཁན་འདྲ་བོ་དང་རྒྱ་མཚོ་ཟེར་མཁན་འདྲ་འདི་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་དུས་འཁོར་དབང་ཆེན་ཕལ་ཆེར་བཞི་ལྔ་ཞུས་མ་མྱོང་ཕལ་ཆེར་ཡོད་ཀྱི་མ་རེད། ད་ཚོ་སྔོན་མ་ནས་སླེབས་ཡོད་རེད་བ། རོ་སྔོན་མ་རྒྱ་མཚོ་ཁོ་རང་ཁ་ནས་བཤད་གི་ཡོད་ད་ད་ལྟ་བར་དུ་བླ་མ་བསྟེན་ཡིན། ད་ད་ལྟ་བར་དུ་དཔོན་པོ་དེ་བྱས་ཡིན། ད་ནི་ག་གེ་མེད་ད་ཟེར་མཁན་ད་ཞིག་ད་འདི་ཚོ་དྲངས་ཏེ་འོ་འདི་ཚོ་དྲངས་ཏེ་ལྟ་ལོག་དང་ཀླ་ཀློ་གི་སྐད་ཆ་རེད་མ་གཏོགས་དངོས་གནས་དྲང་གནས། དངོས་གནས་དྲང་གནས་ཡིན་ལུགས་ཚུལ་དེ་ཆེ་བཤད་ན་དབང་ཟེར་མཁན་དེ་བླ་མ་བསྟེན་དགོས་ར། ཁོ་དབང་ཞུ་དུས་ཡིན་གཅིག་མིན་གཅིག་བླ་མ་བསྟེན་དེ་ལ་དངོས་གནས་དྲང་གནས་དགོས་པས། ཁོ་དེ་ད་ང་ཚོ་ན་བཤད་ན་པས་ད་ག་ས་དེ་མདོ་ལུགས་ཀྱི་ཅིག་ལུང་རིགས་བྱས་པ་ཅིག་འགྲིག་གི་མ་ད་དབང་གི་ཞིག་དེ་ཡིན་གཅིག་མིན་གཅིག་ད་བླ་མ་ཆགས་ཚར་རེད། ད་བྱས་ཙང་ཁོ་རང་ཚོ་ལྟ་བ་ལོག་བཤེས་གཉེན་བསྟེན་ཚུལ་ལོག་དེ་ངས་མི་གཅིག་གིས་ད་ལྟ་བཤེས་གཉེན་ཚུལ་ལོག་ཟེར་དུས་ད། ད་བྱས་ཙང་ང་ཚོ་འདི་ག་རེ་ལབ་ད་དེ་སྔོན་ན། རྒྱ་མིའི་སྐད་ཆ་རེད། ཕར་ལོག་སྤྱོད་ཕར་ལོག་སྤྱོད་ལབ་ན་ང་ཚོ་ཚུར་ལོག་སྤྱོད་ལབ་དགོས། བྱས་ཙང་རེད་རེད་རེད། གཅིག་པ་བྱས་ཙང་ད། ད་དེ་དེ་རེད། ད་ལྟ་ང་ཚོ་དངོས་ཡོད་ཀྱི་མངའ་རིས་ཀྱི་ནང་བསྟན་ནང་ལ་ཡོད་རེད། རང་བདེ་གི་ཆེད་དུ་དཀོན་མཆོག་བཙོང་། བྱས་ཙང་། རེད་བ། བྱས་ཙང་། ཨ་ནི་ཕ་ནོར་རྟེན་གསུམ་ཀླ་ཀློས་སྤྱད། བྱས་ཙང་། སོ་སོ་གི་ཕ་མ་ཀླ་ཀློ་ཚང་མ་སྤྱད་ཚར། རེད། དཔེར་ན་ད་རུང་དེ་ལས་དགྲ་ལ་དེ་ནས་དཔེ་ལས་ཁྲིད་ནས་གཉེན་ལ་ཁ་གཏད་བཅག་ན་མ་དེ་ད་ག་བ་ཆགས་ཚར། བོད་མི་ཕྱི་ནང་གཉིས་ཀྱི་བསམ་བློ་གཏོང་དགོས་ཡ། ད་དེ་དཀོན་མཆོག་རེད། ད་ཁོ་རང་ཚོ་ཡིན་ན་བསམ་བློ་བཏང་དགོས་དཔེ་མི་སྲིད་གལ་ཆེ་བ་འདུག་ར། བོད་པའི་སྤྱི་ཚོགས་ནང་ནས་ད་ཁོང་ཚོ་ཅིག་མཐོང་སོང་ན་ང་ཚོ་ཅིག་མ་བསྡད་བཞིན་གི་འདུག་ཨ། རེད་རེད། དྲང་པོ་དྲང་བཞག་བཤད་ན་ད་འདི་མི་འདི་ཚོ་ག་རེ་ད་གད་སྙིགས་རང་རེད། དངོས་གནས་དྲང་གནས་ད་ལྟ་བར་དུ་བོད་པའི་སྤྱི་ཚོགས་ནང་ལ་འཚར་ལོངས་ཨ་འདྲ་བྱས་ནས་ཡང་བོད་པའི་སྤྱི་ཚོགས་ནང་འཚོ་བ་བྱས་ནས་མི་བསྡད་མཁན་གཅིག་གིས་དངོས་གནས་དྲང་གནས་ཡང་བོད་པའི་ཐོག་ལ་ཤ་ཞེན་མེད་བསྡད་མཁན། ཨ་འདྲ་བྱས་ད་གད་སྙིགས་རང་ཆགས་འདུག་ད་ཕ་མ་སྤུན་ཀྱག་ཡིན་ན་བསླབ་བྱ་རྒྱག་ནས་ཉན་གོ་མ་རེད། བླ་མ་གི་བསླབ་བྱ་རྒྱག་ནས་ཉན་གོ་མ་རེད། ཨ་ནི་ད་མིའི་སྤྱི་ཚོགས་ཀྱི་ཆེད་དུ་དངོས་གནས་དྲང་གནས་མིའི་སྤྱི་ཚོགས་བརྒྱ་ཆ་190ཐམ་པ་འགྲོ་ས་གི་ལམ་ཁ་འདི་ལ་ཁོང་ཚོ་འགྲོ་ཐུབ་མེད། འདི་ད་གད་སྙིགས་རང་ཆགས་འདུག་ད་ཁོང་ཚོ། ད་འདི་ག་རེ། དངོས་སུ་འཇོན་འདི་ང་འདི་མི་དགེ་བཤེས་བཟོད་པ་རེད་ཟེར་དེ་ཟིག་འདུག་ཟམ་གདོང་བླ་མ་དང་ཏཱ་ལའི་བླ་མ་ཕར་བཞག་སངས་རྒྱས་བཅོམ་ལྡན་འདས་དངོས་སུ་ཕེབས་ན་ང་ཨ་ནི་ཉན་གྱི་མེད་ཟེར། ད་དེ་ཚོ་ལ་སྐད་ཆ་བཤད་ནི་ད་གང་བྱུང་ར། བྱས་ད་ད་དེ་ཚོ་ལ་དེ་ཆགས་དགོས་རེད། ང་འོ་ལ་ད་ལྟ་དེ་གཏམ་དཔེ་ཅིག་ཡོད་རེད། ངན་པའི་ཆང་དག་བཀང་ན་ཡང་། སྐྱོན་གྱིས་རེག་ན་སྡུད་པར་བྱེད། བྱས་ཙང་བྱས་ཙང་། ཨོ་དེ་ག་རང་རེད། ད་འདི་ཚོ་ཁོ་མི་ངན་པ་དེ་ག་ཚོད་ག་མ་འཛོམས་གླིང་ཟེར་ན་སྐྱོན་རིག་མེད་ཚོ་ཁོ་དགེ་གས་མཐོང་ཡག་གི་མེད་པ་ཅིག་གི་ད་སྐད་ཆ་དེ་རེད་ད། ཀུན་སྤྱོད་རེད་ད། ད་འདི་ཚོ་དྲངས་ཏེ་རོ་ཁོ་རང་ཚོ་ལྟོ་གོས་ཅིག་འགྲོ་མཁན་གྱི་ལྟོ་གོས་ཀྱི་གྲ་མ་བསྟན་ནས་ད་ག་འདི་ལྟོ་གོས་འཚོལ་ས་དེ་ག་རེ་དྲག་འདུག་བསམ་པ་ཅིག་ཀུན་སློང་དེ་ཙམ་རེད་མ་གཏོགས་ཆོས་ཀྱི་དྲི་མ་ཁོང་ཚོ་ལ་ཡོད་མ་རེད། བཤེས་གཉེན་བསྟེན་ཚུལ་ད་དེ་ནས་བཤད་ན་མ་བཤད་ན་ད་ཁ་ཚ་ཚིག་ཚ་རང་རེད་མ་གཏོགས་ད་འདུག་སེ་ང་ཚོ་ད་ཧ་གོ་གི་འདུག་ཨ། ད་བྱས་པ་ད་རྫོགས་སེ་མ་ཞིབ་འཇུག་བྱས་ད་རེད་བ། ལྷ་མིའི་གསུང་ཆོས་ཚོགས་པ་བཙུགས་ནས་བཟུང་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མི་སེར་ཁྲག་ཤུགས་ལས་ཀ་ག་ཚད་བྱས་ཡོད་རེད། རེད་རེད། ད་ལས་ཀ་བྱེད་ ལོ་30ནང་ལ་ཞིབ་འཇུག་བྱས་ད་ལས་ཀ་བྱེད་སྟངས་འདི་ཚོ་ལ་བལྟས་ན། ད་ད་ལྟ་ཕ་གི་ལ་ང་བླ་མ་ཟེར་མཁན་དང་སྐུ་མདུན་ལས་ང་བླ་མ་རྫུན་མ་ཟེར་མཁན་འདྲ་བོ་དང་། ད་དགེ་བཤེས་སྐལ་བཟང་ཟེར་མཁན་དེ་ཚོ་གི་བྱ་བྱེད་འདི་ན་ཐད་ཡོད་རེད། རེད་བ། མི་སེར་ཁྲག་ཤུགས་ཀྱི་ལས་ཀ་འདི་ན་ཐད་ཡོད་རེད། དེ་བྱས་ན། ད་ཕམ་པ་རུ་གྲྭ་པ་ཡིན་ན་ཕམ་པ་རུ་གྲྭ་པ་ཁོ་རང་རྩ་ཉིད་རེད་མ་གཏོགས་ལུས་གྲྭ་ཤག་ཁེངས་པ་ཙམ་རེད་མ་གཏོགས་ཅིག་གི། ད་འདི་ཚོ་གྲྭ་པའི་མཚན་ཉིད་ཚང་ཁོ་རང་ཡོད་མ་ད། མི་སེར་ཁྲག་ཤུགས་ཨིན་ག་ལས་ཀ་བྱས་ན། ཕམ་པ་ཤི་རེད། ད་དེ་ཡིན་མི་སེར་ཁྲག་ཤུགས་དེ་སངས་རྒྱས་ཀྱི་བསྟན་པ་དང་རོ་དགའ་ལྡན་པ་གི་བསྟན་པ་ལ་ཕན་ཡག་གི་དེ་མི་སེར་ཁྲག་ཤུགས་ཤེས་ཟེར་ནས་ཨ་ནི་ཤུགས་ལྡན་གི་ལས་ཡོད་རེད་ད། བྱས་ད་ད་ཁོ་ཚོ་རོ་མི་སེར་ཁྲག་ཤུགས་ཀྱི་ལས་ཀ་ཨི་ག་ཟེར་བྱས་ད་ལྟ་རོ་དགེ་ལུགས་པའི་བསྟན་པ་འཛིན་མཁན་ཁོ་ཚོ་ཡིན་ལ་དེ་ངོ་ཚ་ཡ་མ་རེད་ད། འོ་དེ་དཔེར་ན་རྗེ་རིན་པོ་ཆེ་གི་ད་རྒྱུད་དགའ་ལྡན་གི་ད། སྙན་བརྒྱུད་ཀྱི་དེ་མ་འཛོམས་སྐྱོང་སྨད་གསུམ་དེ་ཚོ་ཚང་མ་གཅིག་སྐྱོང་གི་ཡིན་ཟེར་ན། ཨ་ནི་མི་སེར་ཁྲག་ཤུགས་ཤེས་ཟེར་ན་རྗེ་རིན་པོ་ཆེ་གིས་གསུངས་མི་འདུག་རྗེ་རིན་པོ་ཆེ་གི་ཐོག་མཐའ་མ་ན་ག་རེ་གསུངས་ཤག་ཡ། ཆོས་ལུགས་ཚང་མ་དེ་ནང་ལ་ཁོང་མཆོད་པ་ཕུལ་འདུག་ཆ་ཚང་ཞིག་ཡོད་རེད་བ། རྗེ་རིན་པོ་ཆེ་གི་ཆོས་ཕུལ་ས་ནང་ལ་ཡོད་རེད། གངས་ཅན་ཞིང་དུ་གཙུག་རྒྱན་ཙོང་ཁ་པ། དངུལ་ཐུབ་རིན་ཆེན་དབང་ཕྱུག་རྒྱལ་ཚབ་རྗེ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ། རྒྱལ་བ་ཡབ་སྲས་གསུམ་ལ་མཆོད་པ་འབུལ། ཚང་མ་འདུག་ཁོ་ཚོ་དེ་ནི་སྨྱུག་མ་ཆེ་ཆེ་འགའ་དེ་ངོ་སོ་ཤུགས་ལྡན་ལ་མ་དགའ་པ་རེད། རྒྱལ་རིན་པོ་ཆེ་སྨྱུག་མའི་གི་ཨ་ནི་གླུ་ཤ་རེད་ཟེར་མཁན་དེ་ཚོ་ད་སྣང་རང་མ་འགྲོ་བ་ཅི། ད་གད་མོ་ཤོར་ཡ་རོ་ད། དེ་རེད་བ། སྡོམ་ལ་ས་ཆེ། ད་ལྟ་མི་སེར་ཁྲག་གཅོད་དང་འབྲེལ་བ་ཡོད་ད་ཁོ་རང་ཚོས་ད་ལྟ་དགེ་བཤེས་ལགས་ཀྱིས་གསུངས་སོང་བ། ད་བྱས་ཙང་འདི་དངོས་གནས་དངོས་ཡོད་གནས་ཚུལ་རེད། ད་ཉེ་ཆར་ད་ང་ཚོས་ད་ལྟ་འབོ་གསུམ་དོན་ལྡན་བདེན་དོན་དམངས་གཙོའི་ཁ་བརྡ་ཅིག་བཙུགས་ཡོད་རེད་བ། ད་དཔེར་ན་ཉེ་ཆར་འདྲ་བོ་ཅིག་ཡིན་པ་ཡིན་ན་ང་ལ་ད་ལྟ་ངོ་དེབ་ཕེ་སི་བུག་ནང་ལོགས་ལ་ད་ཁོང་ཚོས་མེ་སེ་ཇི་བཏང་སྟེ་འོང་། ད་ཁྱོད་ཨ་ནི་ཅིག་ངའི་ཆོས་བརྒྱུད་ལ་ཁྱོད་ཀྱིས་དཔེ་ཞེ་པོ་ཅིག་བྱས་སོང་། ཨ་ནི་ཁྱོད་རང་ངའི་སྐྱེ་དམན་དང་བྱས་པ་ནས་ཁྱོད་རང་བཙན་གཡེམ་བྱེད་ཀྱི་ཡིན་ཟེར་ཞེ་པོ་ཅིག་གིས་ཁོང་ཚོས་ང་ལ་ཉེན་བརྡ་བཏང་གི་འདུག་བ། ཨ་ནི་ཁྱོད་རང་སྲོག་ལ་ཉེན་ན་ཁྱོད་རང་བསད་ཀྱི་ཡིན་ཟེར་འདི་འདྲའི་མང་པོ་སླེབས་ཀྱི་འདུག་ང་ལ། ཁྱད་པར་གང་ཡང་མི་འདུག་རེད་བ། དངོས་གནས་དྲང་གནས་ད་ལྟ་ཁོ་རང་ཚོ་གི་འདི་འདྲའི་ བྱེད་ཀྱི་ད་དེ་རིང་ཁ་སང་ཡིན་ན་ང་ལ་ད་དེ་འདྲའི་ལབ་ཀྱི་ཡོད། ད་ང་འདྲ་བ་དེ་འདྲའི་མང་པོ་ཅིག་ལ་ལབ་ཀྱི་འདུག་ད་དེ་འདྲའི་མེ་སེ་ཇི་བཏང་བྱས་རེད་བ། ད་ང་ཚོ་འདི་པའི་མི་འདི་བྱེད་ཀྱི་འདི་ར་ཁོས་འདི་བྱེད་ རེད། ད་ངས་ ཁོ་རང་ངོ་བོ་སྟོན་གོ། ད་འདི་གོ་སྐབས་ཟིན་བྱས་ང་ཁྱད་པར་གང་མི་འདུག་རེད་བ། ངས་དངོས་གནས་ངས་ད་ལྟ་ལས་འགུལ་ག་རེ་སྤེལ་བ་དེ་ང་རང་སེམས་ཐག་གཅོད་བྱས་གཙོ་ཆེ་ཤོས་ད་དངོས་གནས་ཕ་དམ་པའི་སོ་སོ་ཕ་དམ་པའི་ཁ་ཆེམས་ཟེར་ན་མི་འདུག་ང་ཟླ་ཉིན་གཞེས་ཉིན་ལ་པཱ་ལགས་དགོངས་པ་རྫོགས་རེད་བ། དེ་གི་དངོས་གནས་ངའི་པཱ་ལགས་འདྲ་བོ་ཅིག་ཡིན་པ་ཡིན་ན་མི་ཚེ་ལོ་89་བར་དུ་སྤྱི་པའི་ལས་ཀ་བྱེད་ཅིག་བསྡད་དེ་དུས་ད་ངའི་ཕ་མའི་གི་སྤུ་གུ་ཅིག་ཡིན་དུས་ཙམ་པ་ལ་པ་ཕའི་གི་ད་ཅིག་གི་ཞབས་འདེགས་པ་ཕའི་གི་ཞབས་འདེགས་མ་ཞུ་ཞབས་འདེགས་མ་ཞུ་ངས་བྱེད་དགོས་རེད་བ། ད་ཟླ་ཉིན་གཞེས་ཉིན་ང་བྱེད་དུས་ང་རང་རང་སེམས་ཐག་གཅོད་བྱས་དངོས་གནས་ངའི་རྒྱབ་ལ་རྐུ་མ་བཏང་མཁན་དེ་འདྲའི་དཀོན་མཆོག་མེད་རེད་བ། ཁྱད་པར་ཁྱད་མི་འདུག་ང་ལ་ག་རེ་མོ་ག་རེ་བྱས་པ་ཡིན་ན་ངའི་དམིགས་བསལ་གྱི་ད་ལྟ་ངས་ཁོ་རང་ཚོ་དེ་དང་འདྲ་ཅིག་ད་ལྟ་ད་ང་ཚོ་ཅིག་ད་ལྟ་འདི་མཉམ་དུ་ཚུད་ཙམ་པ་ལ་ངས་ཡང་སྲིད་ཁྲི་བྱང་མཆོག་སྤྲུལ་རིན་པོ་ཆེ་ལ་ངས་འདི་འབྲེལ་བ་བྱེད་དགོས་བསམ་པ་ད་འདི་སྤྱིར་བཏང་ང་ཤེས་འདོད་གང་ཡང་མེད་རེད་བ། ད་ཁོ་ཚོས་དེ་རིང་ཁ་སང་ངེད་ཀྱི་ངོ་དེབ་ནང་ལོགས་ལ་དཔེ་ཉེན་བརྡ་བཏང་གི་འདུག་ཉེན་བརྡ་ཞེ་དྲག་ཚ་པོ་དེ་རེ་བཏང་གི་འདུག་འདི་ཤེས་ཐུབ་ཀྱི་མ་རེད་བ། ད་ནང་ང་ཚོས་ཤེས་ཀྱི་ཡོད་རེད། ད་ནང་མ་འོངས་པ་ལ་ཁོ་རང་ཚོས་མི་སེར་ཁྲག་གཅོད་བྱས་པ་དེ་ཚོ་ད་མང་པོ་བྱུང་ཡོད་རེད། དངོས་ཡོད་གནས་ཚུལ་རེད། མང་པོ་བརྡུངས་ཡོད་རེད། ཨ་མ་ཁ་ནང་རེད་བ། ད་འདི་ཁོ་རང་ཚོས་སྤྱོད་ལ་སྤྱོད་ཉེས་སྟོན་གྱི་ཡོད་རེད་བ། ད་ངས་རིན་པོ་ཆེ་ལ་ངས་ག་རེ་དེ་རིང་འདི་དང་ད་ང་ཚོས་ཅིག་དེ་དེ་རིང་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ངས་རིན་པོ་ཆེ་ལ་དམིགས་བསལ་ག་རེ་ཞུ་ཡས་ཡིན་ལབ་ན། 2013་བར་དུ་ང་རིན་པོ་ཆེ་མཆོག་སྤྲུལ་རིན་པོ་ཆེ་ལ་དམིགས་བསལ་གྱི་འབྲེལ་བ་ཡོད་རེད་བ། རིན་པོ་ཆེ་དང་པོ་ཨ་མི་ཅིག་ཕྱི་རྒྱལ་ལ་ཕེབས་འདི་ཅིག་སྲུང་སྐྱོབ་དང་སྲོག་དང་འདི་འདྲའི་མང་པོ་ཅིག་གི་གནོད་སྟངས་བྱུང་རྗེས་ཨ་ནི་ད་ནང་སུད་སི་ལ་ད་ནང་གོང་ས་རིན་པོ་ཆེ་ཆུ་ཚོད་ཕར་སྔོན་དུ་ཕྱིན་རེད་བ། ད་རིན་པོ་ཆེ་དངོས་གནས་འདི་འདྲའི་ཉེན་ཁ་ཡོད་པ་ཡིན་ན་ལབ་དགོས་རེད་བ། དངོས་གནས་རེད་ད། ངའི་དངོས་གནས་རེད་ད། ང་ཚོ་བོད་པའི་སྐྱབས་མགོན་རིན་པོ་ཆེ་ལ་དད་པ་དམ་ཚིག་ཡོད་མཁན་གཅིག་གིས་དོལ་རྒྱལ་བསྟེན་མཁན་མི་གཅིག་ལ་ངས་དངོས་གནས་རེད་ད་བསད་དགོས་གཏུབ་དགོས་བསམ་ད་ལོ་རྒྱུས་ཡོད་མ་རེད། ངས་མ་འོངས་པ་ལ་ངས་བྱེད་ཀྱི་བསམ་མི་འདུག་སྐྱབས་རྗེ་རིན་པོ་ཆེ་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ང་རང་རྒྱུས་དངོས་ཡོད་གནས་ཚུལ་ཐོག་ནས་ངས་དྲང་པོ་དྲང་རྐྱང་ཡིན་ད། རིན་པོ་ཆེ་སྔོན་མ་ད་ས་གནས་ལ་ཡང་སེ་ཡང་སེ་ཕེབས་ཀྱི་ཡོད་རེད་རེད་བ། ཨ་ནི་སྤྱིར་བཏང་ད་ཅིག་གསུང་ཆོས་གནང་བྱེད་དུས་ཙམ་པ་ལ་དཔེ་བོ་ཌི་གཱཌ་ཞེ་པོ་དེ་འདྲ་བཞི་ལྔ་དེ་འདྲ་ཞིག་ཉེན་ཁ་ཞེ་པོ་ཡོད་པ་འདྲ་བོ་ཅིག་ད་འདི་བྱེད་ཀྱི་འདུག་བ། དངོས་ཡོད་གནས་ཚུལ་ལ་ངས་ན་རིན་པོ་ཆེ་རེད་ད། ང་ཚོ་བོད་པའི་ཚོས་ང་ད་ཉམས་ཞིབ་བྱེད་བསྡད་རེད་བ། དངོས་གནས་སུ་གང་ཅིག་ལ་མི་འདུག་ཁོ་རང་ཚོ་ཡིན་ན་ད་སེམས་ཁྲལ་བྱེད་ར་མ་ཤེས། ངས་ཉེན་ཁ་ཆེ་བོ་བསམ་གྱི་མི་འདུག་གང་ཡིན་ཟེར་ཞུས་པ་ཡིན་ན་རིན་པོ་ཆེ་དེ་ལ་ས་གནས་བོ་སི་ཊོན་ལ་ད་ཅིག་ཡང་སེ་ཡང་སེ་ཕེབས་ཀྱི་ཡོད་རེད། ཕེབས་དུས་ཙམ་པ་ལ་ད་ངས་རྒྱུས་ཡོད་བྱས་བྱས་བླ་མ་དངོས་གནས་བླ་ཆེན་ཆགས་བསྡད་ཀྱི་ཡོད་རེད། རྒྱུས་ཡོད་བྱས་བྱས་ང་སྐབས་རེ་བློ་འཚབ་བྱེད་ཀྱི་ཡོད། ད་དངོས་གནས་འདྲ་མ་འདྲ་བྱུང་གི་རེད་བསམ། རྩ་བ་ཉིད་ནས་བྱུང་མ་སོང་། རིན་པོ་ཆེ་གཅིག་པོ་ཕེབས་ཀྱི་ཡོད་རེད། དེ་ལ་རྒྱ་གར་ཚོང་ཁང་ཕེབས་ཀྱི་ཡོད། བོད་པ་མང་པོ་ཐུག་གི་འདུག་སུ་གང་ཅིག་ད་ལྟ་བར་དུ་ཁབ་ཅིག་བཙུགས་པའི་ཅིག་ལོ་རྒྱུས་གོ་ཡ་ཡོད་མ་རེད་བ། ང་རང་འདྲ་པོ་ཅིག་ཡིན་ན་སྐབས་དེ་དུས་རིན་པོ་ཆེ་དང་འབྲེལ་བ་ཡོད་དུས་ཙམ་པ་ལ་2008་ཀྱི་9་13་བར་དུ་ལ་དངོས་གནས་རེད་ད། སྐབས་རེ་འདི་འདྲའི་བློ་འཚབ་བྱེད་ཅིག་དང་དུ་བླངས་ནས་ཕྱག་ལ་འགྲོ་རིན་པོ་ཆེ་ཅིག་མཉམ་དུ་བཅར་གྱི་ཡོད་རེད་བ། ཕྱི་ཕྱག་ཏུ་བཅར་གྱི་ཡོད། ཡིན་པ་ཡིན་ན་རེད་ད། རིན་པོ་ཆེ་གི་སྲུང་སྐྱོབ་ཟེར་ན་མི་འདུག་ངེད་ཀྱིས་ད་མཉམ་དུ་བསྡད་པའི་སྐབས་ལ་ངས་འགན་ཅིག་འཁྱེར་བསྡད་ཡོད་རེད་བ། རྗེས་མ་མ་འོངས་པ་ལ་ང་འདྲ་བོ་ཅིག་ལ་འདྲ་མ་འདྲ་བྱུང་པ་ཡིན་ན་འདི་འགན་དེ་ངས་ཡང་སྲིད་ཁྲི་བྱང་མཆོག་སྤྲུལ་རིན་པོ་ཆེ་ལ་འགན་ཅིག་ཡོད་པ་དེ་ངས་རིན་པོ་ཆེ་གི་འགན་འཁྱེར་དགོས་རེད་ཟེར་བྱས་ངས་རིན་པོ་ཆེ་ལ་ངས་ཁ་ཐུག་འདི་ཐོག་ནས་ངས་ཞུ་གི་ཡིན་རེད་བ། མ་ཡོང་སྲིད་པ་གང་ཡང་མ་རེད། ཁོ་ཚོས་ངས་ད་དངོས་སུ་ངས་ང་ལ་འདི་འདྲ་ཉེན་བརྡ་བཏང་གི་ཡོད་རེད་བ། འདི་འགན་འདི་ཡང་སྲིད་ཁྲི་བྱང་མཆོག་སྤྲུལ་རིན་པོ་ཆེས་འགན་འཁྱེར་དགོས་རེད། རིན་པོ་ཆེ་གི་སྲུང་སྐྱོབ་འདི་ད་ལྟ་བར་དུ་ངས་འཁྱེར་བསྡད་རེད་བ། མ་འོངས་པ་ལ་ཡིན་ན་གལ་བྱུང་གི་མ་རེད། ངེད་ཀྱི་འགན་འདི་རིན་པོ་ཆེ་ལ་ཡོད་རེད། འདི་ངས་སྡིངས་ཆ་འདི་ཐོག་ནས་གསལ་པོ་ཅིག་ང་ཚོ་འཕྲོད་བཞེས་དང་སྦྲགས་ཅིག་འདི་ངས་མ་འདི་ང་ཚོ་ཚང་མ་ད་ང་གཅིག་པོ་མ་རེད། ང་ཚོ་ཚང་མས་ཅིག་བློས་བཏང་བྱས་ཅིག་ང་ཚོ་བོད་མི་རིགས་ཆེད་དུ་བྱེད་ཀྱི་ཡོད་རེད་བ། ངས་ཁོ་ཚོས་མི་ཁ་ཤས་ཅིག་ལ་ང་ཚོས་མ་དགའ་ཕྲག་དོག་བྱས་ནས་དངོས་གནས་བྱེད་དགོས་ཡ་གལ་སྐུ་ཅིག་མེད། དངོས་གནས་མེད། ང་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་རེད་ད། ཅིག་བོད་མི་རིགས་ཀྱི་ཆེད་དུ་ངས་བྱེད་ཀྱི་ཡོད་བསམ་པའི་དུས་དང་རྣམ་པ་ཀུན་ཏུ་སྤོབས་པ་ཡོད་རེད་བ། འདི་ངས་ཨ་ནི་དགོངས་དག་དགེ་བཤེས་ལགས་ཀྱི་བཀའ་མོལ་ རེད། ད་ང་ཚོ་འདི་རེད་དོ། ང་རང་ཚོ་དངོས་གནས་སྡིངས་ཆ་འདི་སྒང་འཐེན་དགོས་ཡ་དེ་གཙོ་བོ་དགོས་པ་རྒྱུ་མཚན་གཙོ་བོ་ད་ཁོ་ཚོ་མི་ངན་ཁ་ཤས་ཅིག་མི་10་15་ཙམ་ཅིག་གིས་བྱས་ད་གཞུང་གི་ཚད་བཤད་དང་དངོས་གནས་དྲང་གནས་ད་ལྟ་བར་དུ་ང་རང་ཚོ་ལ་ཡོད་པའི་སྡུག་དཀའ་ལས་རྒྱག་བཞག་མཁན་གྱི་དངོས་གནས་དྲང་གནས་ཅིག་ལྟ་ཡི་མིག་དང་སྙིང་གི་ཁོག་པ་ཁོག་པའི་སྙིང་ལྟ་བུ་ཀུན་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཨི་ག་བཤད་དུས་ད་ང་ཚོ་བསྡད་ཐུབ་ཁོ་རང་ཡོད་མ་རེད་བ། རེད་བ། ང་ཚོ་ད་བློ་བཟང་རྡོ་རྗེ་ག་རེ་བྱས་ཡོད་རེད་ལབ་དེ་རེད་མ་གཏོགས་ཁོ་འུ་བུ་མིག་ནང་བཞིན་མཐོང་གི་ཡོད་མ་རེད་མ་གཏོགས་ང་ཚོ་འདུག་སེ་སྔ་ཕྱི་ང་དགུ་ནས་ད་ལྟ་བར་དུ་ཞིབ་འཇུག་བྱས་ད་སྐྱབས་མགོན་རིན་པོ་ཆེ་ཕྱག་ལས་ག་ཚད་གནང་ཡོད་མེད། རེད་བ། ང་ཚོ་གང་ག་དངོས་གནས་དྲང་གནས་མིག་ལོང་བ་ཡིན་ན་མཐོང་ས་ཞིག་རེད་བ། ད་ཁོ་དེ་བཤད་མི་དགོས་པ། ཁོ་སུ་ལ་དྲིས་པ་ཡིན་ན་དེ་སྐྱབས་མགོན་རིན་པོ་ཆེ་བྱས་རྗེས་ཨི་ག་ཚོད་ཡོད་རེད་ཟེར་ཡ་ཅིག་ཁོ་རང་ཆ་ཚང་ཅིག་ངོ་བློ་ཡུལ་ལ་ཆགས་བསྡད་ཡོད་རེད་བ། ད་འདི་ཡོད་གི་ཡོད་གི་ཅིག་ལ་ཁོང་ཚོ་གི་ད་གཞི་མེད་གི་འདྲ་མི་འདྲ་ཅིག་བཤད་ཡོང་དུས་ད་ང་ཚོ་དེ་ཁོ་ཐོ་ཡག་རྩ་བ་ཉིད་ནས་ཡོད་མ་རེད་བ། ད་ག་ནང་བཞིན་གི་ཅིག་ང་རང་ཚོ་ད་ཉེ་ཆར་སྐུ་མདུན་ཨ་རིར་ཕེབས་ཏེ་བྱེད་དུས་དངོས་གནས་མི་མང་གི་ཞེ་དྲག་གི་ད་ཅིག་རྒྱབ་སྐྱོར་བྱེད་ཡག་ད་དུ་སུ་ཞེ་པོ་ཡག་པོ་ཚད་མཐོན་པོ་བྱས་ཡོད་རེད་ལ། མ་འོངས་པ་ཡིན་ན་ཅིག་དངོས་གནས་དྲང་གནས་མི་མང་ནང་ལོགས་མི་མང་ནང་ལོགས་ལ་ཡ་ཅིག་ཁོང་ཚོ་གི་བྱས་རྗེས་དེ་ཚོ་ལ་ཡ་བྱེད་ཡག་གི་དེ་ཚོ་ལ་དངོས་གནས་དྲང་གནས་ཞིབ་འཇུག་བྱས་ནས་ག་རེ་བྱེད་དགོས་ཀྱི་འདུག་གདོང་ལེན་ག་རེ་བྱེད་དགོས་ཟེར་ཡག་དེ་ཚོ་གལ་ཆེན་པོ་རེད། མི་བསད་ཁྲག་གཅོད་ཚོ་ཁོ་རང་ཚོ་ནང་བཞིན་བྱེད་དགོས་ཡག་གལ་ཡོད་མ་རེད། ཡིན་ན་ང་རང་ཚོ་99%་དང་ཚེག་དགུ་དེ་དངོས་གནས་དྲང་གནས་ཤར་རྒྱག་ལམ་ཁ་གཅིག་འགྲོ་ཐུབ་ཡ་གཅིག་དང་དངོས་གནས་དྲང་གནས་གཅིག་གི་དེ་འདྲས་ཅིག་འགྲོ་ཐུབ་ཡ་དེ་གལ་ཆེན་པོ་འདུག་ཨ། དེ་བསམ་བློ་བཏང་དགོས་དེ་ཞེ་དྲག་གལ་ཆེན་པོ་ཆགས་འདུག་གསུངས་འདུག་ར། ད་གཉིས་པ་གཅིག་ལ་ ཁྲི་བྱང་རིན་པོ་ཆེ་སྐོར་དེ་བྱས་ཙང་ཁྲི་བྱང་རིན་པོ་ཆེ་ཁོ་རང་ལ་ཡང་སྔོན་མ་གི་ད་དེབ་ཀྱི་ནང་ལ་བཀའ་སློབ་དེ་ལོ་རྒྱུས་མང་པོ་ཡོད་རེད། ཁྲི་བྱང་རིན་པོ་ཆེ་ཚུར་ཕེབས་མ་ཐུབ་པ་དེ་རྡོ་རྗེ་ཚོགས་པ་རང་གིས་ཟེར་གི་འདུག་གི་ཟེར་ནས་ཚུར་ཡོང་མ་ཐུབ་དཀའ་ངལ་མང་པོ་ཅིག་ཡོད་པའི་ཕྱིར་དུ། རིན་པོ་ཆེ་ཁ་ཅིག་པ་པ་ རིན་པོ་ཆེ་ལ་ཡང་ཁ་མེད་པ་ཅིག་ཀྱང་རེད་འདུག་ད་དངོས་གནས་དྲང་གནས་རིན་པོ་ཆེ་བདག་པོ་ཡག་པོ་རྒྱག་གི་ཡིན་ན་དངོས་གནས་དྲང་གནས་ད་ཁོ་ཉིད་ཀྱི་སྐུ་ཐོག་གོང་མ་གི་དངོས་གནས་ཁོ་ན་འཛིན། ཁོ་རང་གི་འདི་མཛད་པ་འཕྲིན་ལས་ག་རེ་ཡོད་པ་དེ་སྐྱོང་དགོས་རེད་མ་གཏོགས་ཅིག་གི་ད་ང་ཚོ་ནང་བཞིན་སྐྱ་ཕར་ནས་ཨ་ནི་ཞིག་བསྡད་བསྡད་ན་ད། ད་ཕོ་ཁ་བརླག་སོང་དེ་ནང་བཞིན་ད་ག་ལེ་ག་ལེ་ག་ལེ་བརླག་འགྲོ་བ་ཞིག་རེད་བ་ད། དེ་བླ་མའི་གི་བྱེད་སྟངས་བླ་མ་ལ་དངོས་གནས་ཞེན་ཁོག་ཆེ་བའི་བྱེད་སྟངས་ཆུ་ཚང་རེད་བ་མ་རེད། དངོས་གནས་བྱས་ན། བླ་མ་ལ་ཞེན་ཁོག་བྱེད་དགོས་ན་བླ་མ་ཕ་གི་ཡང་ན་ཤར་དགའ་ལྡན་ནས་བཞག་གི་འདྲ་ཡང་ན་ཕ་གི་སེ་ར་སྨད་ག་རེ་དཔོན་པོ་ག་རེ་བྱེད་ཟེར་གི་འདི་ནས་བཞག་གི་ན་བླ་མ་ལ་ཉེས་བྱས་བླ་མ་དངོས་གནས་དྲང་གནས་མཛད་འཕྲིན་མཛད་པ་འཕྲིན་ལས་འདི་སྐྱོང་དགོས་རེད་བ། ད་བླ་མའི་གི་མནའ་མ་ཁྲིད་སྤུ་གུ་བཟོས་ཨ་ནི་ན་མི་ཚང་ཅན་མི་ཚང་ནས་བྱེད་འཇུག་ཨ་ནི་ད་ཁོ་རང་ཚོ་མཉམ་དུ་སྦར་ན་བྱེད་ཨ་རག་མཉམ་དུ་བཏུང་འདྲ་མི་འདྲ་བྱེད་ཨ་ནི་བྱེད་འགྲོ་དེ་ན་ད། དངོས་གནས་དྲང་གནས་ཞབས་འདྲེན་རེད་བ་ད་དེ་ཚོ། ད་དེ་ཁ་ནས་རེ་བ་དགའ་ལྡན་པའི་དངོས་གནས་དྲང་གནས་ཀྱི་དགའ་ལྡན་སྙན་བརྒྱུད་ཀྱི་བསྟན་པ་འཛིན་མཁན་ཡིན་ཟེར་ལབ་གིན་ལབ་གིན་ལ་དོན་ལ་མི་བསད་ཁྲག་བཞོ་བླ་མ་སྐྱ་ལ་ཕབ། བླ་མ་ཁྱོད་ཕར་འགྲོ་ངས་ཅིག་བསད་གི་དང་མེ་མདའ་རྒྱག་གི་ཟེར་འདི་བྱེད་འགྲོ་དེ་ན་ད་དངོས་གནས་དྲང་གནས་དེ་ཚོ། ད་རྒྱ་གུང་ཁྲན་གྱི་ལག་ཆ་རང་རེད་མ་གཏོགས་དོན་ངོ་མའི་གི་ཆ་ལ་དགའ་ལྡན་སྙན་བརྒྱུད་ཀྱི་བསྟན་པ་འཛིན་པའི་བསྟན་པ་ལ་ཞབས་འདེགས་ག་འགྲོ་ཡོད་མ་རེད། རི་བོ་དགེ་ལུགས་ཀྱི་བསྟན་པ་ལ་ཞབས་འདེགས་ག་འགྲོ་ཡོད་མ་རེད། བོད་བསྟན་པའི་ཆབ་སྲིད་བོད་བསྟན་པ་ཆབ་སྲིད་ལ་ག་གེ་ཞབས་འདེགས་ང་ཚོ་མཐོང་ཐུབ་མི་འདུག་ད་ལྟ་ན། རེད་རེད་རེད། ད་དེ་ཚོ་ང་ཚོ་རེད་བ། ཞིབ་འཇུག་བྱེད་མཁན་ཚོ་དངོས་གནས་དྲང་གནས་གལ་ཆེན་པོ་ཅིག་ལྟ་དགོས་ཡ་ཆགས་ཀྱི་འདུག་གསུང་གི་འདུག་རེད་བ། ད་ཡི་གེ་མགོ་བླ་མ་ཁོ་རང་ཚོ་ཡི་གེ་གཅིག་ཞུ་བ་ཡིན་ཟེར་མཁན་ད་གངས་ཅན་རྒྱལ་བ་ནས་མར་བརྩིས་པའི་ད་དེ་ནས་མར་བླ་མ་དེ་ཚོར་ལྟ་ད། གངས་ཅན་རྒྱལ་བ་རེད། དགེ་བཤེས་སྐལ་བཟང་རེད། ཨ་ནི་ང་བླ་མ་ད་ལྟ་དེ་སྐུ་ཞབས་ཨ་བོང་ཟེར་ད་ང་ཚོ་སྔོན་མ་བྱང་རྩེ་གྲྭ་ཚང་ང་ཚོ་འཛིན་གྲྭ་གཅིག་པ་རེད། ཨ་ནི་ད་ཀུན་བདེ་གླིང་བླ་མ་འདི་ཡོད་བ། ད་འདི་ཚོ་གང་ལ་མང་ཆེ་རྫུན་མ་རེད། ད་ཅིག་ཁོ་རང་སུ་མ་ཤེས་འདི་དོ་རྗེ་འདི་ཁོ་རང་གི་འབྱུང་ཁུངས་དེ་དང་པོ་འདི་རེད་དོ། དང་པོ་དེ་རྫུན་མ་རེད། ཡ་རྫུན་མ་ཆགས་བསྡད་རོ། ཨོ་ག་ས་སྤྲུལ་སྐུ་དགེ་ལེགས་དཔལ་བཟང་གི་ཡང་སྲིད་རྫུན་མ། ད་མེད་དམ། སྨན་བླ་སློབ་དཔོན་དྭངས་གསལ་དུ་གྱུར་སོང་ད་འདི་ལ་དཔེ་ལྟ་མཁན་རང་རེད་ད། ཀུན་བདེ་གླིང་རྫུན་མ་རེད་ད། ད་ཁོ་ལ་ན་ཚ་ག་རེ་ཡོད་ཟེར་ན་ཀུན་བདེ་གླིང་མ་ཀུན་བདེ་གླིང་རྫུན་མ་རེད་ཟེར་དུས་ད་འདི་ན་ཚ་ཞིག་ཟིན་ཆེ་ད་དེ་འདུག་བ་ལ་ཡ་ཚིག་དོན་དེ་རེད་མ་གཏོགས་ཅིག་ཁོ་ལ་དངོས་གནས་དྲང་གནས་ནང་ཆོས་ཀྱི་ཞག་ཚིག་ཐོག་ནས་ཁོ་དོན་བྱ་རྩ་ཉིད་མ་རེད། ད་ཨ་བོང་བླ་མ་ཟེར་མཁན་དེ་ད་ག་རང་རེད། སྔོན་མ་དང་པོ་བྱང་རྩེ་ན་གྲྭ་པ་བྱས་ནས་ཨ་བོང་སྐུ་ཞབས་ཨ་བོང་ཟེར་མཁན་དེ་གི་ཡང་སྲིད་ཀྱི་ངོས་འཛིན་བྱས་ནས་ཨ་བོང་བྱས་ནས་དེ་ཆོས་ཞུ་བྱས། ད་གཞུག་ལ་ཨ་བོང་བླ་མ་ཕ་གི་སེ་ར་སྨད་ལ་ཐོན་ཡོང་བ་རེད། ཁོ་རྫུན་མ་ཆགས་ད། ཨ་བོང་བླ་མ་ངོ་མ་དེ་སེ་ར་སྨད་ལ་ཡང་སྲིད་ངོས་འཛིན་བྱས་ཡོང་དེ་ཁོ་རྫུན་མ་ཆགས་རེད། ད་ཁོ་གཉིས་པ་དེ་ལ་ཁྲི་དྲུག་དགའ་ལྡན་ཁྲི་པ་གཅིག་ཁྲི་ཐོག་བརྒྱད་པ་ཡིན་ན་གཅིག་ཡང་སྲིད་ཡིན་ལ་རེད། བྱས་ཙང་ད་འདི་སུ་དྲངས་ཏེ། སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་དྲང་གནས་ད་མི་གང་བྱུང་མང་བྱུང་བྱེད་མཁན་ལ་དེ་བདག་པོ་རྒྱག་ཐུབ་མ་རེད། ཨ་འདྲས་མ་རྒྱག་ན་ཚ་ཨ་འདྲས་ཀྱིས་སྐྱེས་པའི་དེ་ནི་ད་ཁོ་བུ་གས་ཡང་རྡོ་རྗེ་ཚོགས་པའི་ནང་འཛུལ་ངོ་ལོག་རྒྱག་ཡ་གཞུང་ལ་ངོ་ལོག་རྒྱག་ཡ་ག་རེ་རག་གི་འདུག་ད་ཨ་འདྲས་བྱས་ནས་ད་འདི་ཚོ་གང་ག་གི་ལོ་རྒྱུས་ང་ཚོ་ཞིབ་འཇུག་བྱས་ན་གསལ་གསལ་ལྟ་བུ་དེ་ཡོད་ཡོད་པ་ད་དགེ་བཤེས་སྐལ་བཟང་ཆ་བཞག་ན་སྔོན་མ་དབྱིན་ལན་ལ་དང་པོ་སླེབས་དུས་ལ་ཆོས་ཚོགས་དེ་བླ་མ་ཟུར་པ་ཆོས་ཚོགས་རེད། བླ་མ་ཡེ་ཤེས་ཆོས་ཚོགས་རེད་ད། དེ་ད་འདི་ག་ལེ་ག་ལེ་མི་བླ་མ་ཡེ་ཤེས་ཀྱི་རྒྱུས་ཡོད་ཅིག་ཁྱོད་རང་ཕེབས་འདི་ན་བཞུགས་ཟེར་ཏེ་ག་ལེ་ག་ལེ་ཁོ་སྣུམ་དུ་མ་ཟེར་ཆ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 ེར་ཁོས་ཟ་ཡ་ཁོས་ཟ། དགེ་བཤེས་ཡ་བཏང་ཡོད་ཡོད་མ་རེད། དགེ་བཤེས་སྐལ་བཟང་ཟེར་དགེ་བཤེས་བཏང་ཡོད་མ་རེད། དགེ་བཤེས་བཏང་ནི་ཁོ་རང་དགེ་བཤེས་བཟོ་རྒྱུ་དེ་རེད་ཤི་ད་ང་དགེ་བཤེས་ཡིན་ཟེར་འགྲོ་འདི་བྱེད་ད་ང་མཁས་དབང་ཡིན་ཟེར་འགྲོ་འདི་མ་ཤི་ད་རེད་ད། ཁྲི་བྱང་རིན་པོ་ཆེ་ད་ད་ལྟ་གི་དཔེར་ན་ཅིག་ཡོངས་འཛིན་ཁྲི་བྱང་ཁོ་རང་མཚན་སྙན་གྲགས་ཆགས་ཡ་དེ། རྒྱལ་བའི་གི་ཡོངས་འཛིན་གནང་རྗེས་མཚན་སྙན་གྲགས་ཆགས་ཆོག་རེད། གཞན་མི་གཞན་བླ་མ་སྤྲུལ་སྐུ་ད་ག་ཚད་ག་ཚད་ཡོད་ད་བསམ་མི་ཁྱབ་པ་གྲངས་འདས་པ་ཡོད། ཡོངས་འཛིན་རིན་པོ་ཆེ། ཡོངས་འཛིན་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་ད་ད་ལྟ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་ཟེར་མཚན་སྙན་གྲགས་ཆགས་ཏེ། རྒྱལ་བའི་ཡོངས་འཛིན་གནང་ཙང་དེ་གི་མཚན་སྙན་གྲགས་ཆགས་རོགས། གཞན་ཅིག་ཁོ་ཡོད་ས་དང་ཕན་ཐོགས་ཟེར་ན་ང་རྒྱལ་བའི་ཡོངས་འཛིན་ཡིན་ཟེར། ཁོ་ལ་སྐྱབས་མགོན་རིན་པོ་ཆེ་བཀའ་གནང་འདུག་ཡང་ཚུར་བྱོན་དེ་ལ་ད་སྐུ་ཐོག་གོང་མ་གི་ད་སྐུ་ཡོན་ཕུལ་ས་གི་ད་དཔེ་ཅིག་ག་རེ་ཟེར་དགོས་རེད། ཁོ་རང་གི་མི་ཚེ་སྤོ་ར་གང་ཚ་བཏང་ས་གི་འབྲས་བུ་དེ་རྫུན་མ་རེད་ལབ་དགོས་རེད་ད། ད་ང་ཚོ་སྐད་ཆ་མང་པོ་ཞིག་ཆགས་ད་འདི་ བྱས་ཙང་འོ་དེ་འདྲ་བྱས་ཙང་ད་དགོངས་དག་ད་ད་ནས་ནོར་བུ་འདྲ་ཆགས་རེད་ཟེར་ད་ཕར་དྲངས་ནས་འོ་ནི་རིན་པོ་ཆེ་ཡང་རྒན་ལགས་གསུངས་ན། ད་ང་ཚོ་དེ་གཙོ་བོ་ང་ཚོ་དེ་ཚོ་རྩོམ་དགོས་དེ་ག་རེ་ཟེར་རྒྱུ་མཚན་དེ་ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན། གཅིག་གཅིག་ཁ་བཏང་མ་ལོ། གཅིག་གནས་ཚུལ་ད་ལྟ་གཅིག་བྱུང་བ་དེ་ཚོ་ཕར་མཉམ་རུབ་ཡོང་ཡག་གི་ད་དམིགས་ཡུལ་ཨ་མ་དེ་འདི་རེད་རེད་བ། དེ་ཡིན་ནའི་ད་གནས་ཚུལ་ཁ་ཤས་བཤད་དགོས་ཡ་དེ་ད་ལྟ་ང་རའི་ཧང་སང་ཡ་ལ་ད་ཨ་བུ་ཅང་ལགས་གསུངས་སོང་བ། བློ་བཟང་རྡོ་རྗེ་ཟེར་མཁན་ཆ་བཞག་པ་ཡིན་ན་མི་1000་ནང་ལབ་ཡོད་ཟེར་ཡ་དེ། དེ་ཡིན་དུས་དེ་ང་རང་ཡིན་པས་ནས་མི་1000་ནང་ལབ་རྒྱུ་ཡིན། ང་རང་དང་པོ་དེ་ལབ་ཚར་ཙང་ངའི་སྤུ་གུ་ཚོ་ཡང་ལབ་འདོད་ཡོད་དེ། ང་རང་འཇོན་ཡོང་རྒྱུ་མ་རེད་ད། པཱ་ལགས་ཀྱིས་ཡོང་འཇོན་ཡོང་རྒྱུ་མ་རེད། ཨ་མ་ལགས་འཇོན་ཡོང་རྒྱུ་མ་རེད། ཕ་མ་སྤུན་ཀྱག་དགའ་པོ་གཉིས་པོ་བྱེད་རྒྱུ་གང་ཡང་མ་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་རེད། དེ་ཁྱེད་རང་ཚོ་ཡིན་པས་ནས་དངོས་གནས་ཕྱིན་ཆད་རྒྱལ་བ་རིན་པོ་ཆེ་བཀའ་སྤྱི་གསུམ་སྒྲུབ་ནས་ལས་ཀ་བྱེད་དགོས་རེད། བོད་པ་ཡིན་པ་ཅིག་གི་མཚན་ཉིད་ཚང་བ་ཅན་ལས་ཀ་བྱེད་དགོས་ཟེར་དངོས་གནས་ལབ་རྒྱུ་བྱུང་རེད་བ། རེད་རེད། དེ་ཡིན་དུས་ད་ད་ལྟ་ ཁོ་ཚོས་ག་རེ་བཤད་དགོས་ཟེར་ན། བློ་བཟང་རྡོ་རྗེ་གཙོས་པའི་ནི་དོན་ཚན་ཨ་མ་དེ་ལ་ཅིག་དམངས་གཙོ་མི་འདུག་ཅིག་རྒྱལ་བ་རིན་པོ་ཆེ་གིས་སྡུག་པོ་བཏང་གི་འདུག་ང་ཚོར་ཆོས་དད་རང་མོས་སྤྲད་ཀྱི་མི་འདུག་དེ་ག་ཚད་ད་ལྟ་ཁོ་ཚོས་སྐད་ཆ་ག་རེ་བཤད་འདུག་ལབ་ན། རྒྱལ་བ་རིན་པོ་ཆེ་ལ་ད་ག་རེ་བཤད་འདུག་ཟེར་ན། ད་ག་རེ་ཟེར། རྒྱལ་བ་རིན་པོ་ཆེ་ཧམ་པ་ཆེན་པོ། ཧམ་པ་ཆེན་པོ། ངོ་ཚ་མེད་མགྱོགས། དུས་ཚོད་མང་པོའི་རིང་དེ་ང་ཚོ་ལ་རྦད་དེ་བརྙས་བཅོས་བཏང་བསྡད་རེད། སྐད་ཆ་འདི་བཤད་ཡོང་འདུག་ཨ། དེ་ཡིན་དུས་འདི་རྒྱལ་བ་རིན་པོ་ཆེ་ག་འདྲས་ཅིག་ཡིན་མིན་དེ་ད་ང་ཚོས་ཞུ་དགོས་བྱུང་ན། ད་ག་རེ་ཟེར་དགོས་རེད། ང་ཚོ་བཀའ་དྲིན་ཞུ་ཐབས་ར་ཡོད་མ་རེད། ད་པ་དེ་མང་ནས་མང་དྲགས་འདུག་བ། ད་ངས་རོབ་ཙམ་ཞིག་ཞུས་པ་ཡིན་ན། ཨ་ལས་ང་ཚོ་འུ་ཞེ་པོ་ཐུབ་པའི་སྐབས་དུ་1959 59་60་བར་ལ་མར་ཡོང་དུས་ང་ཚོ་ཕ་མ་ཚོ་ལ་ག་གེ་ཡོད་མ་རེད། ཨ་ལས་སྤུ་གུ་ལ་གསོ་ཡག་ཕར་གཡུག་ཞོག་སོ་སོའི་འཚོ་རྟེན་ཡག་པོ་ཡོང་ཡག་གི་འཆར་གཞི་ཡོད་མ་རེད། ད་འདིའི་སྐབས་དེ་ལ་སྤུ་གུ་ཚང་མ་རྒྱལ་བ་རིན་པོ་ཆེ་ཞེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་ཡར་སྤོས་ཀྱི་ཡིན། ཡི་གེ་སྐྱེལ་བཞག་ཡོད་རེད། དེ་དུས་ཡག་ཅན་སྐྱེལ་ཡོད་མཁན་མ་རེད། འཚོ་བ་གཅིག་པོ་ཐོག་ལ་ད་ཁུངས་མ་འཁྱོལ་ཞིག་བསྡད་ཡོད་རེད། ད་སྐབས་གཅིག་དེ་ན་1970 80་ནས་ནི་སྤུ་གུ་ཚང་མ་ཡག་པོ་ཆགས། རྒྱལ་བ་རིན་པོ་ཆེ་འཚོ་བ་གཅིག་པོ་མ་རེད། སློབ་སྦྱོང་དུས་ཚོད་དེ་ག་ཟེར་ན་འཛམ་བུ་གླིང་ཚང་མ་མཉམ་དུ་ག་པར་འགྲོ་ནས་སོ་སྦྱིན་པ་བསྐྱངས་ལ་འགྲོ་དགོས་ཡ་ཆགས་དུས། ད་ངའི་སྤུ་གུ་ཡིན། ཕ་མས་ཡིན་ན་ངའི་སྤུ་གུ་ཡིན་ཟེར། སྤུ་གུ་ཡིན་ན་ངའི་ཕ་མ་ཡིན་ཟེར། འགྲོ་ཤག་ཤག་ཟེར་གླེང་ཤག་ཤག་ཅིག་བྱས་ནས་དེ་ལ་གའི་ཆ་རྐྱེན་གའི་བོད་གཞུང་གིས་གནང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གནང་ཡོད་མ་རེད། དེ་འདི་ག་ཟེར་བཀའ་དྲིན་ཆེན་པོ་ཅིག་ད་དེ་ལས་བཀའ་དྲིན་ད་ག་ཚོད་ག་ཚོད་ཡོད། ད་ང་ཚོ་ཞུ་དགོས་ཡ་ཡོད་མ་རེད། ད་རེད་བ། དེ་ཡིན་དུས་ད་ད་ལྟ་ཁོང་ཚོ་དམངས་གཙོ་མི་འདུག་ཟེར་གི་བ་རེད་བ། དམངས་གཙོ་མི་འདུག་ཟེར་ཡ་དེ་ག་རེ་བྱས་ནས་ལབ་དགོས་ཟེར་ན། དམངས་གཙོ་དེ་1900་དེ་དུས་ངས་ད་ལྟ་ཞུས་སོང་། 60་དང་དེའི་བར་ལ་དམངས་གཙོ་ཕར་གཡུག་ཞོག་ང་ཚོ་ལྟོ་གོས་མ་འགྲིག་བསྡད་ཡོད་རེད། དེ་དུས་ནས་རང་ང་ཚོར་དམངས་གཙོ་ཡོད་རེད། ད་ཕྱིས་སུ་རྒྱལ་བ་རིན་པོ་ཆེ་1970 80་ནས་ག་དུས་ཡིན་ནའི། ད་དམངས་གཙོ་དེ་དག་ཡང་དག་པ་བྱེད་དགོས་རེད། ཁྱེད་རང་ཚོ་རང་ནས་ཡར་ལངས་དགོས་རེད། མི་མང་ལངས་དགོས་རེད། ང་དབང་ཆ་ཟིན་དུས་མེད། ཁྱེད་རང་བྱེད་དགོས་རེད། ག་དུས་ནས་རྒྱལ་བ་རིན་པོ་ཆེ་གནང་རོགས་བྱེད། རྒྱལ་བ་རིན་པོ་ཆེ་གནང་རོགས་བྱེད་ཡར་འབུལ་བཞག་ཡོད་རེད་བ། རེད་རེད། དེ་ང་ཚང་མས་མཁྱེན་གྱི་ཡོད་བ། རེད་རེད། ད་ཡིན་ནའི་ད་ཆ་དེ་ད་དམངས་གཙོ་ཡང་དག་པ་གནང་བའི་གི་དཔེ་དེ་ནི་དམིགས་བསལ་དཔེ་ག་རེ་ཟེར་ཁ་གསལ་དོད་པོ་ཞེ་པོ་ཆགས་སོང་བ། དཔེ་ད་ང་རང་ཚོའི་གི་འདེམས་ནས་ང་རང་ཚོ་ལོ་ཆུང་བའི་ནང་ནས་དཔེ་ད་ང་རང་ཚོ་དེ་བོ་སི་ཊོན་ནས་བློ་བཟང་སེང་གེ་ལགས་རེད། ད་ག་གས་མ་གནང་ཅིག་ང་ཚོ་དམངས་གཙོ་100%་ཡོད་པའི་མི་ཅིག་ཡ་འོས་ཤོག་བླུགས་ནས་ཡི་གེ་སྐྱེལ། དངོས་གནས་རྒྱ་མི་དཔེ་དེ་ཧང་སང་དགོས་ཆགས་རེད་བ། ཡ་ཁོ་རང་ཚོའི་དངོས་གནས་ཕྱག་ལས་གནང་སྟངས་དེ་དཔེ་དེ་བོད་གཞུང་ཨ་ལོག་རེ་བརྒྱབ། ད་ད་ཆ་ག་འདྲས་ཡག་པོ་འདུག་སྤྱི་འཐུས་ཡིན་ནའི་རེད། བཀའ་ཤག་ཡིན་པ་ཡིན་ནའི་རེད། ག་རེ་ཡིན་ནའི་ག་འདྲས་ཡག་པོ་འདུག་དམངས་གཙོའི་ལྟ་བ་ཚུར་སིམ་ནས་དངོས་གནས་ང་ཚོ་ཚང་མ་སྦྱིན་པ་ཡར་བཀྱག་དགོས་ཡ་དེ་ཆགས་བསྡད་ཡོད་རེད། ང་ཚོ་སྤོབས་པ་ཡོད་རེད། འོ་ད་ང་ཚོ་བོད་གཞུང་འདི་འདྲས་སྐྱོ་པོ་བྱས་བསྡད་ཡོད་མ་རེད། ད་དེ་ནས་གཅིག་ཁོང་ཚོ་ག་རེ་བཤད་དགོས་ཟེར་ན། ད་དམངས་གཙོ་འདི་མཐའ་རྒྱས་པ་ཡོད་མ་རེད། དེ་ཡིན་དུས་ཁྱེད་རང་ཚོས་ཀྱི་ཁོང་ཚོས་ང་ཚོར་ག་རེ་བཤད་དགོས་ཟེར་ན། ད་ང་ཚོས་ཀྱི་སྐད་རྒྱག་གི་ཡོད། ང་ཚོས་སྐད་རྒྱབ་ཟིན་རྗེས་མ་ཁྱེད་རང་ཚོ་ལས་དམངས་གཙོ་བོད་མི་ཚང་མར་དམངས་གཙོ་བདེ་བ་ཅིག་ཐོབ་ཀྱི་རེད། འདི་ལྟར་སྐད་རྒྱག་གི་ཡོད་ཟེར་བ་རེད། ང་ཚོ་དམངས་གཙོ་ད་ལྟ་ནས་བས་དམངས་གཙོ་སྤུས་དག་ཅིག་ཟིན་བསྡད་ཡོད་རེད། དམངས་གཙོ་ཁྲིད་མཁན་དེ་ཁོ་རང་ཚོ་ཡིན་ཟེར། རེད། དམངས་གཙོ་ཁྲིད་མཁན་ཁོ་རང་ཚོ་ཡིན་ནོ་ཞེས། ད་དེ་ལ་ང་དེ་པར་ཅིག་བཤད་ད། ཁོ་ཚོ་གི་དམངས་གཙོ་ཟེར་ཡ་ཞིག་འདུག་ཨ། ཁོ་ཚོ་གི་དམངས་གཙོ་ཟེར་ཡ་དེ་ཁོ་རང་ཚོ་འདོད་པ་གང་ཡོད་བྱེད་དགོས་པ་དེ་རེད་འདུག་ཁོ་རང་ཚོ་འདོད་པ་གང་ཡོད་པ་དེ་བྱེད་ཡ་རག་ན་ཨ་ནི་དམངས་གཙོ་ཆགས་མ་ཆགས་བྱེད། ཁོ་རང་ཚོ་འདོད་པ་དེ་བྱེད་རྒྱུ་མ་རག་ན་དམངས་གཙོ་མི་འདུག་ཟེར། ཁོ་ཚོ་བཤད་ཡ་ད་ག་རང་རེད་མ་གཏོགས་གཞན་ག་གེ་མི་འདུག་ད་ལྟ། གཞན་དངོས་གནས་དྲང་གནས་རེད་བ། ང་ཚོ་99%་གི་སྐྱབས་མགོན་རིན་པོ་ཆེ་ལ་འོས་བླུགས་ཡིན་ན་99%་གི་འདོད་པ་མེད་པ་ཡོད་མ་རེད་བ། མང་མོས་འོས་ག་མང་ཟེར་ན་དེ་དམངས་གཙོ་འགྲོ་རེད་བ། དངོས་གནས་བྱས་ན་རེད་བ། མང་མོས་འོས་སུ་ཇི་ལྟར་ངོ་དམངས་ཤོག་དམངས་གཙོ་ཟེར་ཡ་དེ་དམངས་ཀྱི་ག་རེ་འདོད་པ་ཡོད་པ་དེ་འགྲོ་དགོས་རེད་མ་གཏོགས་གཅིག་གི་མི་རེ་ཟུང་རེ་ཟུང་གཅིག་གི་དེ་བྱས་ན་དེ་མ་རེད། ང་ཚོ་བོད་99%་གི་སྐྱབས་མགོན་རིན་པོ་ཆེ་གི་འདོད་པ་ལ་འདོད་མོས་མེད་མཁན་མེད་བ། ད་ཁོ་རང་ཚོ་ཁ་ཤས་ཅིག་རེད། ད་ཁོ་ཚོ་དམངས་གཙོ་མི་འདུག་ཟེར་གི་ཡ་དེ་བྱས་ཙང་ཁོ་རང་ཚོ་འདོད་པ་ཡོད་མཁན་གི་ཞུ་བདེ་བསྟན་ཡ་མ་རག་བྱས། ཁོ་རང་ཚོ་འདོད་ཡ་ཡོད་མཁན་གི་མི་སེར་ཁྲག་ཆུང་ལས་ཀ་བྱེད་ཀྱི་མ་རག་ནི་དམངས་གཙོ་མི་འདུག་ཟེར། ད་དེ་ཚོ་དངོས་གནས་བྱས་ན་གང་ལྟར་རེད་བ། ད་གང་ལྟར་བཤད་ནའི་རེད་མ་བཤད་ནའི་རེད། ང་ཚོ་ལ་དམངས་གཙོ་སྤུས་དག་ཞེ་པོ་ཅིག་གང་བསྡད་ཡོད་རེད། འཛམ་བུ་གླིང་ནང་ལ་ད་རྒྱལ་ཁབ་དཔེ་རྒྱ་གར་དེ་ཨ་མི་རི་ཀ་ཟེར་སོང་ད་ཡང་དག་པའི་དམངས་གཙོ་ཞེ་པོ་ཅིག་ཡིན་ཟེར་དུས་འདི་ལ་ལྷག་ཙམ་ཅིག་ང་ཚོ་ལ་དམངས་གཙོའི་ཐོབ་ཐང་ཅིག་བསྡད་ཡོད་རེད་བ། དེ་ཚང་མས་དེ་ཤེས་དགོས་ཀྱི་རེད་བ། ད་ཡིན་ནའི་ཁོང་ཚོས་ཐོབ་ཐང་ཅིག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བོད་གཞུང་མ་བིན་རེད། རྒྱལ་བ་རིན་པོ་ཆེ་མ་བིན་རེད། ཡིན་ནའི་ཉི་མ་གཅིག་ང་ཚོ་ལ་ཁ་གསལ་ཡོང་གི་རེད། དེ་བོད་མི་འདི་གས་དེ་ད་ལྟ་ལྐུགས་པ་རེད། ཉི་མ་གཅིག་བོད་མི་འདི་གས་ཧ་ཅིག་གོ་གི་རེད། ཧ་ཅིག་གོ་བའི་ཉི་མ་འདི། ཧ་ཅིག་གོ་བའི་ཉི་མ་འདི་ང་ཚོ་ལ་དུས་ཚོད་ཏན་ཏན་ཡོང་གི་རེད་ཟེར། དེ་དུས་ཚོད་ག་འདྲས་ཡོང་གི་རེད། བོད་གཞུང་མ་བིན་རེད། རྒྱལ་བ་རིན་པོ་ཆེ་མ་བིན་རེད་ཟེར་ན་ད་ང་ཚོ་ཁོང་ཚོའི་གི་དེ་དཔང་པོ་བཞག་ཡིན་ཟེར་བ་རེད་བ། དེ་ང་ཚོ་མ་བིན་རེད་བ་དེ། ཡ། བོད་གཞུང་དེ་བཀའ་བློན་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། ཁ་ཤས་བོད་མི་མང་ང་རང་ཚོ་ང་ཚོས་གདམ་རྒྱུ་མེད་རེད་བ། རེད་བ། རེད་བ། བོད་གཞུང་ལ་ཁ་བཏང་གི་ཡོད་ན་ང་ཚོར་ཁ་བཏང་དགོས་རེད་བ། རེད་རེད། དེ་ཡིན་དུས་ད་ལྟ་ཁོང་ཚོས་ཧ་གོ་བ་མ་བྱས་པ་ཡིན་ན་ག་རེ་ཟེར་དགོས་རེད་ཟེར་ན། དོལ་རྒྱལ་བསྟེན་མཁན་ཁག་ཅིག་གིས་དངོས་གནས་སོ་སོའི་ལྷ་བླ་མ་ཡིན་ནའི་རེད། ཕ་མའི་མཐུན་ནས་ཡིན་ནའི་རེད། བསྟེན་འདུག་བསྡད་ཡོད་རེད། ངས་དེ་ཚོ་སྡུག་ཅག་རེད་ཟེར་ན་ང་ཚོ་ལབ་ཐུབ་ཀྱི་མ་རེད། ཁོ་རང་ཚོ་རྒྱལ་བ་རིན་པོ་ཆེ་གི་ སྙིང་རྗེ་བྱས་ནས་བཀའ་སློབ་ཅིག་གནང་ཡོད་རེད། དེ་ལ་ཉན་ན་ཉན་རེད་དེ་མ་ཉན་པ་ཡིན་ནའི་བྱས་ཀྱི་ཡོད་མ་རེད། ཡིན་ནའི་ག་རེ་བྱེད་དགོས་ཟེར་ན། ཁོང་ཚོ་འདི་གས་དེ་མི་ཁ་ཤས་ཅིག་བེད་སྤྱོད་བྱས། ང་ཚོས་ཀྱི་དོལ་རྒྱལ་བསྟེན་མཁན་འདི་གས་ཆ་ཚང་གི་རྒྱ་མིའི་ཕོགས་ཟ་གི་ཡོད་ཟེར་ན་ང་ཚོ་འགྲིག་གི་མ་རེད། ལབ་ཐུབ་ཀྱི་མ་རེད་དེ། རེད། ད་ཕ་གིར་ ངས་བསམ་པ་རེད་བསམ་གྱི་མི་འདུག་ཁོང་ཚོ་མི་15་10་15་ཅིག་གི་བེད་སྤྱོད་བྱེད་ཀྱི་ཡོད་རེད། བེད་སྤྱོད་ལོག་བྱས་ནས། ཏན་ཏན་ཁོང་ཚོའི་རྩོད་པ་འཁྱེར་སྟངས་དེ་ལ་ལྟ་དང་། ཁོང་ཚོའི་རྩོད་པ་འཁྱེར་སྟངས་དེ་ནི་ཐོབ་ཐང་དགོས་པ་རེད། ཐོབ་ཐང་ལེན་ཡག་དེ་དོན་དག་ལ་སྐད་ཆ་བཤད་སྟངས་ཅིག་ཡོད་རེད། ཐོབ་ཐང་ལེན་ཡག་དོན་དག་རྒྱལ་བ་རིན་པོ་ཆེ་མ་ཕེབས་རེད། བོད་གཞུང་མ་ཕེབས་རེད་ཟེར་དུས་བརྒྱ་ཆ་100་ང་ཚོའི་དོགས་པ་ཡོད་པ་ནང་བཞིན་ཁོང་ཚོ་རྒྱ་མིའི་རྒྱུག་ཁྱི་ཡིན་པ་ཅིག་དང་རྒྱ་མིའི་ཕོགས་ཡོད་པ་ཅིག་དེ་ དེ་བཤད་མི་དགོས། དེ་བཤད་མི་དགོས་རེད། རེད་བ། རེད། དེ་བཤད་མི་དགོས། དེ་ཡིན་དུས་ད་ད་ལྟ་ཁོ་རང་ཚོ་གཟབ་གཟབ་མ་བྱས་པ་ན་ཁོང་ཚོ་ག་རེ་བྱེད་དགོས་ཟེར་ན། ཁ་ཤས་ཅིག་ཟེར་གྱི་ཡོད་རེད། ཨོ་ད་ངའི་གི་ཕ་མ་དེ་གྲོངས་ཚར་ནས་འདི་གི་སྤུ་གུ་ཚོས་མཆོད་འབུལ་བྱེད་གར་འགྲོ་དུས་མི་མང་ཚོགས་ཟ་མཁན་མི་འདུག་སྐུ་ཞབས་ཚོ་ཕེབས་ཀྱི་མི་འདུག་ད་དཔེ་ཞེ་པོ་ཅིག་ཕར་ང་ཚོ་ལ་དཔེ་ཀྱག་ཀྱག་བྱེད་ཀྱི་འདུག་ཟེར་བ་དེ་ཀྱག་ཀྱག་མ་རེད། ཁོ་རང་ཚོས་ཀྱི་དཔེ་དེ་རྒྱལ་བ་རིན་པོ་ཆེ་ལ་མཚན་སྙན་ཞུ་ཡ། བོད་གཞུང་ལ་ཁ་བཏང་ཡ་བྱས་བྱས་གཉིས་ཀྱི་ང་ཚོ་འདི་སྐད་དུ་འུ་ཐུག་ནས་ད་ཁོང་ཚོ་མཉམ་དུ་འབྲེལ་བ་བྱེད་འདོད་ཡོད་མ་རེད། འབྲེལ་བ་བྱེད་འདོད་ཡོད་མ་རེད། འདི་སོ་སོའི་རང་དབང་རེད། འབྲེལ་བ་བྱེད་འདོད་མེད་པ་ག་རེ་བྱས་ཟེར་ན་ཁོ་རང་ཚོའི་སྤྱོད་པ་ལ་བརྟེན་གནས་ཚུལ་དེ་ཆགས་རེད། ད་དུང་ཡིན་པ་ཡིན་ནའི། འཛམ་བུ་གླིང་ནང་ལ་ན་ཚ་ཆེ་ཤོས་ག་རེ་རེད་ཟེར་ན། རང་གཅིག་པོ་ལྷག་ཡག་ན་ཚ་ཅིག་རེད། དེ་ན་ཚ་ཆེ་ཤོས་དེ་རེད། ཉི་མ་གཅིག་ཁོང་ཚོ་གཅིག་པོ་ལྷག་ནས་སོ་སོ་སྤུ་གུ་གིས་ཡ་མ་བྱེད་པ་ཆགས་ཀྱི་རེད། དུས་ཚོད་དེ་འདྲས་ཅིག་བརྒྱ་ཆ་100་ཡོང་གི་རེད། དེ་ཡིན་དུས་ཁོ་རང་ཚོ་ད་ལྟ་ནས་དངོས་གནས་དུས་ཚོད་ཕྱི་དྲགས་ཡོད་མ། བསམ་བློ་ཡག་པོ་བཏང་། རེད་བ། དངོས་གནས་བོད་མི་མང་འགྲོ་ས་དེ་ལ་འགྲོ་ཐུབ་པ་ཡིན་ན་དེ་ཡག་པོ་ཡོད་རེད་བསམ་གྱི་འདུག་འོ་ད་དེ་བྱས་ཙང་འོ་དེ་རིང་དཔེར་ན་དེ་རིང་གི་ཁོ་ཅིག་ཁ་བདེ་ལགས་ཀྱིས་དེ་ནང་བཞིན་དེ་རིང་ཧྥ་རན་སི་ལ་བྱས་ད་དེ་མི་གསོད་ཁྲག་སྦྱོར་བྱེད་མཁན་གྱི་ལག་དམར་ཁ་ཤས་བྱུང་སོང་ཨ། དེ་བྱས་ད་ཧྥ་རན་སི་དཔེ་མི་མང་ཡང་ཚོ་ཅིག་རྡོག་རྩ་གཅིག་སྒྲིལ་ཞིག་ཡོང་གི་འདུག་ཨ། བྱས་ཙང་ད་ང་ཚོ་བྱས་ཙང་བོད་པ་བརྒྱ་ཆ་99་ཁོ་ཚོ་གི་བྱེད་ཕྱོགས་དེ་ལ་ད་གདོང་ལེན་ལ་བརྒྱ་ཆ་99་ད་འདི་གང་ལ་གདོང་ལེན་སླེབས་ཀྱི་རེད་བ། ད་སླེབས་དགོས་ཡ་རེད་ཁོ། རེད་རེད། བྱས་ཙང་རིན་པོ་ཆེ་གསུངས་ན། ད་དེ་རིང་ང་ཚོ་འདི་བགྲོ་གླེང་འདི་ད་བྱུང་བ་རེད། ད་ང་རང་བསམ་ཚུལ་དེ་དུམ་ཅིག་ཞུས་ན་བསམ་སོང་། རྩ་བའི་ད་འདི་བློ་བཟང་རྡོ་རྗེ་གིས་སྐུ་མདུན་གྱིས་ད་བར་དུ་ལ་ཡ་བོད་མི་ལ་ཡ་ཨ་ནི་ཕན་ཐོགས་ག་རེ་བྱས་ཡོད་རེད། རྩ་བ་ཉིད་ནས་བྱུང་ཡོད་མ་རེད་ཟེར་བྱས་ཏེ་ཁོང་ད་ལྟ་དེ་2014་གི་སྤྱི་ཟླ་12་པའི་ཚེས་13་གི་ཁོང་ཚོའི་ད་ལྟ་ཁ་བརྡ་གི་དེ་ནང་བཏོན་བཞག་དེ་དང་འདིའི་སྐོར་ལ་ཡ་ཨ་ཁུ་འཇམ་དབྱངས་ལགས་ད་ལྟ་དེ་བྱས་མེད་ན་ཨ་ནི་བཙན་བྱོལ་དེ་བོད་མི་1000་ཨ་རིར་བཏང་དུས་ཙང་ག་རེ་བྱས་ནས་ཐར་རེད། དེ་དྲི་བ་འདི་ད་ལན་ཐེབས་སོང་། ཨ་ནི་དེའི་གོང་ལ་ཡ་ད་1969་སྐབས་ལ་ཡ་བོད་མི་བཙན་བྱོལ་ལ་ཡ་སླེབས་པའི་སྐབས་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཨ་ནི་གྲོ་མོ་ནས་ཕར་ཕེབས་ཡ་དང་དེ་བྱས་ནས་ཨ་ནི་སྐབས་དེ་དུས་ཙང་གནས་ཚུལ་ག་རེ་བྱུང་པ་རེད་ཟེར་ན། བཙན་བྱོལ་ལ་ཡ་སྐུ་མདུན་ཕེབས་ཐུབ་ཀྱི་མ་རེད་ཟེར་བྱས་རྒྱ་གར་གསར་འགྱུར་ཅིག་སླེབས། འདི་སླེབས་པའི་སྐབས་དེ་ལ་ཡ་རྡོ་རྗེ་གླིང་དང་སྒང་ཏོག་གཡས་གཡོན་ལ་ཡོད་པའི་59་གོང་ལ་སླེབས་པའི་བོད་པ་ཚོང་པ་ཚོ་ཡིན་ན་ལས་ཨ་ནི་རྒྱ་གར་བསྡད་ཆོག་པའི་ལག་འཁྱེར་དེ་ཚོ་ཡར་བསྡུ་ཡག་གི་གནས་ཚུལ་བྱུང་བ་རེད། སྐྱབས་མགོན་རིན་པོ་ཆེ་དེ་ནས་མར་ཕེབས་ནས་གློ་བུར་དུ་ཕེབས་དུས་ཙང་རང་འཇགས་ཨ་ནི་སྐྱབས་བཅོལ་གྱི་ལག་དེ་རྒྱ་གར་བསྡད་ཆོག་པའི་ལག་འཁྱེར་དེ་ཚོ་སྤྲད་བྱས་དེ་མི་གསོན་པོ་རང་། དཔེར་ན་མདོ་སྟོད་ཀྱི་ད་ལྟ་ཚོགས་གཙོ་གནང་མྱོང་མཁན་དེ་མི་སྒེར་ཝཱ་ར་ཎ་སི་བཞུགས་མཁན་རྒན་མགོ་སེ། རྒན་ཁོ་རང་དཔེ་གསལ་པོ་གསུངས་ཡག་འདུག་སྐྱབས་མགོན་རིན་པོ་ཆེ་མེད་ན་ཐར་ཚར་རེད། རྒན་ཁོ་རང་སྔོན་ནས་ཕེབས་འགྱོ་རེད་འདུག་བ། སྐྱབས་མགོན་རིན་པོ་ཆེ་མེད་པ་ཡིན་ན་ང་ཚོ་ཚང་མ་ལོ་གང་ལྟར་འདི་རྒྱ་མིར་རྩིས་སྤྲད་ཡག་རེད། སྐབས་དེ་དུས་ཙང་རྒྱ་གར་ལ་ཡིན་ན་ཁག་ཡོད་མ་རེད། རྒྱ་གར་གྱི་གནས་སྟངས་སྐྱོ་པོ་རེད། རྒྱ་གར་རང་བཙན་རང་འགྲོ་རེད། ཡིན་ནའི་སྐྱབས་མགོན་རིན་པོ་ཆེ་དེ་ཕེབས་པ་ད་ག་ཨ་ནི་སྔས་མའི་གི་མི་59་གོང་སླེབས་འགྱོ་མི་དེ་ཚོ་ཨ་ནི་སྐྱབས་བཅོལ་དུ་རྒྱ་གར་ནང་བསྡད་ཆོག་པ་མ་ཚད་སྐུ་མདུན་མཉམ་དུ་ལ་ཡར་སླེབས་མཉམ་དུ་ཡོད་བསྡད་པའི་ཨ་ནི་མི་འབུམ་གཅིག་ལྷག་ཙམ་ཙམ་དེ་ག་དེ་ཚང་མ་ལོ་རྒྱ་གར་ནང་བསྡད་ཆོག་པའི་ཆོག་མཆན་རག་རེད། ལྷག་པར་དུ་རྒྱ་གར་གྱི་ད་ལྟ་བར་དུ་ལ་ཡ་ས་ཆ་གཞིས་ཆགས་ཡོད་བསྡད་པ། འདི་ནང་བཞིན་གྱི་ཅིག་བོད་མིའི་གི་ཐོག་ནས་ལེན་བཞག་པའི་གི་ཐོབ་ཐང་རྒྱ་གར་ནས་གཞུང་ནས་དཔེར་ན་ས་ཆ་ལ་སོགས་པའི་ཐོབ་ཐང་ཡོད་པ་དེ་ཡོངས་སུ་རྫོགས་པའི་སྐྱབས་མགོན་རིན་པོ་ཆེའི་མཚན་ཐོག་ལ་འདུག་ག་སྐྱབས་མགོན་རིན་པོ་ཆེའི་མཚན་ཐོག་ལ་མེད་ན་ཁ་སྐད་བྱེད་ཡ་མི་འདུག་ག་སྐྱབས་མགོན་རིན་པོ་ཆེ་ནི་རྒྱ་གར་གྱི་ཨ་ནི་རྒྱ་གར་ནང་ལ་ཡར་སླེབས་བསྡད་པའི་གི་ཚད་མཐོའི་གི་སྐུ་མགྲོན། བརྩི་བཀུར་ཞུ་བའི་ཚད་མཐོའི་སྐུ་མགྲོན་ཅིག་ཡིན་ཟེར་རྒྱ་གར་གཞུང་གིས་དེ་ཟེར་གྱི་འདུག་ག་ཚད་མཐོའི་སྐུ་མགྲོན་འདི་ལ་ཡ་བརྟེན་བྱས་ཁྱེད་རང་ལ་ཡ་ཨ་ནི་ཁྱེད་རང་གི་སྐྱབས་འོག་ལ་ཚུད་བསྡད་པའི་མི་དེ་གར་ང་ཚོས་བདག་པོ་རྒྱག་གི་ཡོད་ཟེར་བྱས། ད་ལྟ་གཞིས་ཆགས་ཀྱི་ཡོངས་སུ་རྫོགས་པ་དེ་རྒྱ་གར་གཞུང་གིས་སྐྱབས་མགོན་རིན་པོ་ཆེའི་མཚན་ཐོག་གནང་འདུག་ག་ས་ཆ་དེ་ཚོ་ཡོངས་སུ་རྫོགས་པ་དགོན་པ་ཁག་རེད། གཞིས་ཆགས་ཁག་རེད། ཡོངས་སུ། འདི་ནང་བཞིན་གྱི་ཅིག་ད་ལྟ་བར་དུ་ལ་ཡ་བོད་མི་59་རེད། 59་གོང་ལ་སླེབས་བསྡད་པ་རེད། ད་ལྟ་70 80་ནས་ཚུར་རིམ་པས་སླེབས་བསྡད་པ་དེ་ཡོངས་སུ་རྫོགས་པ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་བརྟེན། 59་གོང་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་རྗེས་ལ་སླེབས་བསྡད་པ་རེད། དེ་གོང་ལ་སླེབས་ཏེ་ཚོང་པ་དེ་སླེབས་ཏེ་མཐའ་མ་དེ་ལ་ཉེ་ཡང་དུ་གོང་ལ་ཞུས་ནས་བྱས། དེ་སྐུ་མདུན་ཕེབས་པར་བརྟེན་ནས་སྐྱབས་བཅོལ་དེ་རྒྱ་གར་བསྡད་ཆོག་ཆོག་མཆན་རག་རེད་བ། འདི་རྗེས་སུ་གསར་པ་སླེབས་བསྡད་པ། ད་80 87 88 89དེ་ནས་ཚུར་གི་དེ་ད་ཅིག་བོད་ནང་ལ་ཞི་རྒོལ་ལས་འགུལ་བྱུང་པའི་རྗེས་ལ་ཡང་ད་བོད་མི་མང་པོ་སྐྱབས་བཅོལ་སླེབས་བསྡད་ཡོད་རེད། འདི་གའི་བློ་ལྟ་ས་དེ་མི་སྐྱབས་མགོན་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་འདི་ལ་ཡོད་ནས་སླེབས་བསྡད་འགྱོ་ཅིག་རེད། རེད་པ། འདི་ལ་བརྟེན་ནས་རྒྱ་གར་གཞུང་གིས་སྐྱབས་མགོན་རིན་པོ་ཆེ་འདི་ལ་ཡོད་པའི་དཀའ་ངལ་བཤད་ཡོད་མ་རེད། ད་ལྟ་བར་དུ་ལ་ཡ། དེ་དང་འདི་ཚོ་གི་ཅིག་བཀའ་དྲིན་དྲན་དགོས་ཡ་དེ་གལ་ཆེན་པོ་རེད། བཀའ་དྲིན་དྲན་ས་དང་དད་པ་སྐྱེ་དགོས་ས་དེ་བཀའ་དྲིན་དྲན་དུས་ཙང་ག་རེ། མི་དེས་ཕན་ཐོགས་ཡོད་མེད་བལྟས་ནས་བཀའ་དྲིན་དྲན་དགོས་ཀྱི་ཡོད་རེད་པ། བཀའ་དྲིན་དྲན་ས་དེ་ང་ཚོ་ནོར་གི་འདུག་ག་ཚང་མ་བཀའ་དྲིན་བརྗེད་འགྲོ་གི་རེད་པ་མི། ཕར་ཕན་ག་ཚད་ཐོགས་པ་ཡིན་ན་ལ་འདི་དཔེ་བརྗེད་ནས་ད་དུང་ཁོས་ད་ག་རང་བྱེད་དགོས་ཀྱི་ཡོད་བསམ་བསམ་བྱས་སོ་སོའི་ངོས་ནས་བསམ་བློ་བཅད་མ་བཏང་བྱས་བྱས། ད་དད་པ་སྐྱེ་དགོས་ཡ་ད་འདི་འདྲ་ཡིན་ན་འདིའི་ཡོན་ཏན་བསམ་བྱས་དད་པ་སྐྱེ་དགོས་ཡ་རེད། ད་འདི་སྐུ་མདུན་ལ་ང་ཚོ་དད་པ་སྐྱེ་ཆོག་གི་རེད། ང་ཚོ་རྨོངས་དད་མ་རེད། བོད་མི་ས་ཡ་དྲུག་བོད་ནང་གཞིས་བྱེས་བོད་མི་གཞིས་བྱེས་ཡོངས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་ཆབ་སྲིད་དབུ་ཁྲིད་ལ་བརྟེན་ནས་གུས་བཀུར་བྱེད་ཡ། ཨ་ནི་འདི་ཅིག་བཙན་བྱོལ་ལྟ་བུ་རེད། དེ་ནང་བཞིན་བོད་མིའི་བདེ་དོན་ལ་བསམ་ནས་ང་ཚོས་ཀྱི་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཡ་བཀའ་དྲིན་དྲན་དགོས་ཡ་ས་དེ་བརྒྱ་ཆ་100དྲན་དགོས་ཡ་རེད། དེ་མེད་ན་ང་ཚོས་ནང་ཆོས་བཤད་ནས་རྒྱུ་འབྲས་ས་དེ་དཔེ་རྩིས་མེད་བཏང་བ་རེད། རེད་པ། རེད་རེད། ནང་ཆོས་ཀྱི་སྙིང་པོ་རྒྱུ་འབྲས་ལ་བརྟེན་ནས་བཤད་དགོས་རེད་པ། ལས་རྒྱུ་འབྲས་ལས་རྒྱུ་འབྲས་ཁས་མ་ལེན་ན་དོན་དངོས་པོ་ཡག་པོ་བྱས་པ་དེ་ཁས་ལེན་མ་བྱས་ན་ཨ་ནི་རྫུན་མ་རྐྱང་རྐྱང་ཁས་ལེན་བྱེད་དགོས་རེད། རྫུན་མ་རྐྱང་རྐྱང་ཁས་ལེན་བདེན་པ་ཆགས་མ་སོང་ང་། བྱས་ཙང་ང་ཚོ་འདི་མ་རེད་ཞུ་ཡ་ཡིན། ངས་འདི་ད་ལྟ་འདི་ཁོ་ཚོས་ད་ལྟ་འདི་ནང་ལ་བཤད་ཡག་གི་སྐད་ཆ་མང་པོ་ཅིག་བོད་མི་ཅིག་དམངས་ལ་ཡང་མགོ་སྐོར་བཏང་ཡག་ཆེད་དུ་སྐད་ཆ་བཤད་ཀྱི་འདུག་ཨ། ཁོ་ཚོས་བྱས་བཞག་པའི་གི་ལས་ཀ་དེ། དོལ་རྒྱལ་བསྟེན་མ་བསྟེན་གྱི་གནས་ཚུལ་ད་ལྟའི་གི་གནས་ཚུལ་དེ་ག་རེ་བྱེད་དགོས་རེད། དོལ་རྒྱལ་བསྟེན་མ་བསྟེན་གྱི་གནས་ཚུལ་ཆགས་ཀྱི་མི་འདུག་ད་ལྟ་ཆབ་སྲིད་ཀྱི་གནས་ཚུལ་ཆགས་བསྡད་ཀྱི་འདུག་ཨ། དགྲ་དང་རང་ཕྱོགས་བར་གྱི། དགྲ་དང་རང་ཕྱོགས་བར་གྱི་གནས་ཚུལ་ཆགས་བསྡད་ཀྱི་འདུག་ཨ། གནས་ཚུལ་འདི་ལ་བརྟེན་བྱས་ད་ང་ཚོ་སྐད་ཆ་བཤད་དགོས་རྒྱུ་མཚན་དེ་རེད། ང་ཚོ་སྐད་ཆ་བཤད་དགོས་འདི་བོད་མི་ས་ཡ་དྲུག་གི་བདེན་དོན་མཐའ་གསལ་མ་གསལ་གྱི་གནས་ཚུལ་འདི་ལ་ཐུག་བྱས་ང་ཚོ་གདོང་དགོས་རྒྱུ་མཚན་དེ་ཆགས་རེད། བདེན་དོན་མཐའ་གསལ་དགོས་ཀྱི་ཡོད་ན་རྒྱལ་བ་རིན་པོ་ཆེ་ང་ཚོས་ཀྱི་ད་ལྟ་བར་དུ་ཁོག་པའི་སྙིང་དང་ཨ་ནི་ཅིག་ག་ད་ལྟ་བའི་མིག་ཁོག་པའི་སྙིང་ཟེར་ཆགས་བསྡད་དགོས་རེད། རྒྱལ་བ་རིན་པོ་ཆེ་མེད་ན་ང་ཚོ་ག་རེ་བྱེད་ཐུབ་ཀྱི་ཡོད་རེད། ག་རེ་འཇོན་ཐང་ཡོད་རེད། མེད་པ་ང་ཚོ་ལ། མི་སོ་སོ་རེ་རེས་བསམ་བློ་བཏང་དང་ག་རེ་བྱེད་ཐུབ་ཀྱི་ཡོད་རེད། ཡིན་ནའི་ང་ཚོ་ཅིག་ད་ལྟ་བར་དུ་ཨ་ནི་ཁོ་ཚོས་ཟེར་གྱི་ཡོད་རེད། བཙན་བྱོལ་གཞུང་གི་ཨ་ནི་བཙན་བྱོལ་གཞུང་རྫུན་མ་ཡིན་པ། བཙན་བྱོལ་གཞུང་གི་ལས་བྱེད་དེ་ཚོ་རྫུན་མ་ཡིན་པ། བཙན་བྱོལ་གཞུང་གི་ལས་བྱེད་པས་རེད་སྐྱབས་མགོན་རིན་པོ་ཆེའི་རྒྱུགས་ཁྱི་ཡིན་པ། འགྲིག་གི་ཡོད་རེད་དེ། རེད་པ། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེའི་བཀོད་སྒྲིག་སྐྱབས་མགོན་རིན་པོ་ཆེའི་བཀོད་སྒྲིག་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་གི་བཙན་བྱོལ་གྱི་སྒྲིག་འཛུགས་འདིས་བོད་མི་ས་ཡ་དྲུག་གི་དེ་སྙིང་ལ་བརྣག་པའི་དོན་སྒྲུབ་ཡག་ཆེད་དུ་ལ་ཡ་ད་ལྟ་བར་དུ་ལ་ཡ་གང་ལྟར་སྐུ་ངལ་རིམ་པ་བསྐྱོན་ནས་ཕྱག་ལས་གནང་བསྡད་པ་རེད། བོད་གཞུང་གི་ལས་བྱེད་དེ་ཚོའི་གི་དཀའ་ལས་རྒྱག་སྟངས་བལྟས་པ་ཡིན་ན་མིག་ཆུ་ཤོར་ཡག་རེད། ང་ཚོ་ང་རང་ཚོ་འདི་འདྲ་བསམ་སྟངས་དང་ད་ལྟ་བར་དོལ་རྒྱལ་ཚོགས་པའི་ད་ལྟ་འདིའི་ནང་ལ་ཡ་དཔེ་བློ་བཟང་སྟོབས་རྒྱལ་ཡིན་ན་སོ་སོའི་ཁ་གསོ་མ་ཐུབ། སོ་སོའི་ཁ་གསོ་མ་ཐུབ་ཙང་ཨ་ནི་དཔལ་འབྱོར་ཆེད་དུ་རྒྱུགས་བསྡད་ཡག་ཆགས་བསྡད་ཀྱི་འདུག་བ། ཡིན་ནའི་ཁོང་ཚོ་གི་ཟླ་བའི་གི་གླ་ཆ་སྐྱོ་པོ་གཅིག་གི་ཐོག་ནས་སྤྱི་པའི་ལས་ཀ་བྱས་བསྡད་དགོས་རེད། དེ་ཚོ་བོད་གཞིས་བྱེས་གཉིས་ཀྱིས་ཤེས་དགོས་པ་གལ་ཆེན་པོ་ཞིག་རང་རེད་བསམ་གྱི་འདུག་ཨ་ནི་སྐབས་རེ་ང་ཚོ་ཁ་བཏང་དུས་ཙང་གཞུང་གི་ལས་བྱེད་པ་འདི་ཚོ་རྦད་དེ་རྫུན་མ། འདི་ཚོས་རྦད་འདྲ་མ་འདྲ་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་བ། དངོས་གནས་ང་ཚོ་དངོས་གནས་བསམ་བློ་བཏང་བ་ཡིན་ན་གཞུང་གི་ལས་བྱེད་པ་ལ་ཡང་ང་ཚོ་དངོས་གནས་རྗེས་སུ་ཡི་རང་བྱེད་དགོས་པ་དང་ཁོང་ཚོའི་གི་ལས་ཀ་བྱེད་ཡ་ལ་ཡང་ང་ཚོ་དངོས་གནས་ཅིག་ཞུ་ཅིག་བཀའ་དྲིན་དྲན་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་གནས་སྐབས་ཐུང་ཐུང་ཅིག་ལ་ཡང་མི་ཚེ་གཅིག་གི་ནང་ལ་སོ་སོའི་འཚོ་བ་འདང་ཙམ་ཅིག་གི་ཐོག་ལ་བསམ་བཏང་གི་ཡིན་ན་ཁག་ཁག་རེད། ང་ཚོ་དངོས་གནས་ཅིག་མི་རབས་མི་རྒྱུད་ནས་ཆད་པ་ད་ལྟ་བོད་ཀྱི་ཅིག་རྒྱལ་བསྟན་ཆགས་རྗེས་རེད། བོད་མི་རིགས་ཆགས་རྗེས་རེད། བོད་ཀྱི་ཡུལ་ཁོར་ཡུག་ཆགས་རྗེས་རེད། གནས་སྟངས་དེ་འདྲའི་ཅིག་ལ་བསམ་བློ་བཏང་བྱས་ང་ཚོས་ལས་ཀ་བྱེད་མཁན་ཅིག་ཡིན་ན་ཨ་ནི་ཁོང་ཚོའི་བཀའ་དྲིན་དྲན་དགོས་ཀྱི་རེད་བསམ་གྱི་འདུག་ངས་ད་ལྟ་གཞིས་བྱེས་གཉིས་ལ་ཡོད་པའི་མང་ཚོགས་ཚོ་ལ་ཡང་ཞུ་ཡ་དེ་ཡིན། དོལ་རྒྱལ་བསྟེན་མ་བསྟེན་ཟེར་ཡ་འདི་མི་སྒེར་གྱི་གནས་ཚུལ་རེད། ཡིན་ནའི་སྐུ་མདུན་གྱིས་བཀའ་གནང་ཡོད་རེད། དོལ་རྒྱལ་བསྟེན་ཡ་འདི་ནང་ཆོས་དང་མཐུན་གྱི་མི་འདུག་ཡིན་ནའི་སྐྱེས་ལྷ་ཡུལ་ལྷ་ལ་སོགས་པ་དེ་བསྟེན་པའི་ལུགས་སྲོལ་ཡོད་རེད། བསྟེན་ན་འགྲིག་གི་རེད། ཨ་ནི་བླ་མའི་མིང་འཁྱེར་བ་ལ་སོགས་པ་འདི་འདྲས་ཀྱི་ཁྱབ་སྤེལ་བྱས་ན་འགྲིག་གི་མ་རེད། འདི་ནང་པའི་གི་ཆོས་དང་འགལ་གྱི་ཡོད་རེད། འགལ་བའི་གི་ཨ་ནི་དཔང་རྟགས་ཁུངས་སྐྱེལ་བྱས་མར་དྲངས་ཡོད་རེད། དེ་ཚོ་ཁྱེད་རང་ཚོས་དཔེ་ཆ་ཀློག་དང་ཧ་གོ་གི་རེད་བ། ཡིན་པའི་མ་ཞུ་དག་བཏང་བཞག་འདུག་གཟིགས་གནང་ན་ཡག་པོ་ཡོད་རེད་བསམ་དྲན་བསྡད་ཀྱི་འདུག་ད་དེ་ནས་སྐུ་མདུན་གྱིས་ཨ་ནི་བས་ཅིག་བཙན་བྱོལ་བོད་གཞུང་དང་འདིའི་གི་ད་ལྟ་འདི་ཟེར་གྱི་འདུག་ཨ། དེ་ད་ལྟ་འདི་བློ་བཟང་རྡོ་རྗེ་གིས་ད་ག་རང་ཟེར་གྱི་འདུག་ཨ། ཆོས་དད་རང་མོས་བཀག་འགོག་བྱས་བྱས་ང་ཚོ་བས་བཀག་སོང་། ཆོས་དད་རང་མོས་བཀག་འགོག་བྱས་མེད་བ། ཁྱེད་རང་ཚོ་བཀག་འགོག་བྱས་ཡོད་ན་དགའ་ལྡན་ཤར་དགའ་ལྡན་ས་དེ་ག་རེ་བྱས་ནས་བྱུང་བ་རེད། ཆོས་དད་རང་མོས་བཀག་འགོག་བྱས་ན་ཤར་དགའ་ལྡན་གཏོར་གྱི་རེད། ཤར་དགའ་ལྡན་བཞག་གི་མ་རེད། ཤར་དགའ་ལྡན་ཟུར་དུ་རྒྱབ་བྱས་ཁྱེད་རང་ཚོ་ལ་དཀའ་ལས་ཆ་ཚང་སྤྲད་འདུག་བ། དགའ་ལྡན་ཤར་རྩེ་གྲྭ་ཚང་ནས་རྒྱུ་དངོས་མང་ཆེ་ཁྱེད་རང་ཚོས་འཁྱེར་འདུག་བ། མ་རེད་པས་འདི། རེད་རེད། གལ་སྲིད་ཆོས་དད་རང་མོས་བཀག་རྒྱ་ནག་གཞུང་གིས་ཆོས་དད་རང་མོས་བཀག་དུས་ཙང་གྲྭ་པ་བཙོན་འཇུག་བྱས། ཡང་ན་མེ་མདའ་བརྒྱབ་ནས་བསད། དགོན་པ་སྒོ་བརྒྱབ། དགོན་པ་འདི་སློག་བྱེད་དགོས་རེད། ཆོས་དད་རང་མོས་བཀག་འགོག་བྱས་ཏེ་འགྱོ་འདི་ལ་ཡ། དགོན་པ་6000ལྷག་གཏོར་ཚར། དཔེར་ན། གསེར་རྟ་བླ་རུང་ནང་བསྟན་སློབ་གླིང་ལ་ཡ། ཆོས་དད་རང་མོས་མ་སྤྲད་པར་བརྟེན་བྱས་དགོན་པ་ག་ཚད་ལོག་སོང་ང་། བཙུན་མ་ག་ཚད་ལོག་སོང་ང་། འདི་འདྲའི་གི་སེམས་ཁྲལ་བྱས་བྱས་མི་ག་ཚད་རང་ཤི་བརྒྱབ་སོང་ང་། འོ་འདི་ལ་ཆོས་དད་རང་མོས་བཀག་འགོག་བྱས་པ་ཟེར་གྱི་ཡོད་རེད། ད་ལྟ་བཙན་བྱོལ་གྱི་ནང་ལ་ཡ་སོ་སོའི་འདོད་པ་ཡོད་པ་འདི་སྐུ་མདུན་གྱིས་བཀའ་གནང་བ་ནང་ཆོས་མཐུན་མ་མཐུན་བཀའ་གནང་ནས་ད། ཁ་ཆེ་ཕ་ལུས་བསླབ་བྱ་བཤད་ཡོད་དོ། ཉན་ན་མ་ཉན་སོ་སོས་བསམ་བློ་ཐོངས། ད་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་བསམ་བློ་མ་བཏང་བ་བྱས། འཇིག་རྟེན་གྱི་ཨ་ནི་གྲགས་པ་ཅིག་ལ་ཡ་སྐྱབས་བཅོལ་གྱི་ཡོད་ན་ནང་ཆོས་དང་མི་མཐུན་དེ་ནང་ཆོས་དང་མཐུན་པ་བྱས་བྱས་བསྡད་ཀྱི་བྱེད་མཁན་གྱི་ཚོགས་སྡེ་དེ་སོ་སོ་ཁ་ཁ་ཅིག་བྱས། འཇིག་རྟེན་དྲེགས་པ་སྐྱབས་སུ་འཛིན་མཁན་དེ་ཁ་ཁ་ཅིག་བྱས། དེ་བྱེད་དགོས་རེད་གསུངས་ཡོད་རེད་མ་གཏོགས་དེ་བྱེད་པ་ལ་བརྟེན་བྱས་འོས་གཡུག་པ་རེད། ཁྱེད་རང་ཚོ་བྱས་མ་ཆོག་གསུངས་ཡོད་མེད་པ། ཁྱོད་ཚོ་བཀག་འགོག་བྱས་ཡོད་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཁྱེད་ཚོ་དེ་དགོན་པ་ལ་བསྡད་ཆོག་གི་མ་རེད། དགོན་པ་ཟིན་ཆོག་གི་མ་རེད། ཁྱེད་ཚོ་གྲྭ་ཆས་གོན་ཆོག་གི་མ་རེད། ཁྱེད་ཚོ་བཙོན་ཁང་ལ་བཅུག་དགོས་དེ་ཡོད་མ་རེད། དེ་ལ་ཡིན་ནའི་ཁྱེད་རང་ཚོ་ལ་ཡ་རྒྱན་བརྒྱབ་ནས་འོས་བསྡུ་བྱས། ཨ་ནི་ཁྱེད་རང་འདི་དགོན་པའི་གི་ཅ་ལག་ཚང་མ་བགོ་བཤའ་རྒྱག་དགོས་དེ་སུས་སྤྲད་གི་རེད་ཐོབ་ཐང་འདི། ད་དེ་ཚོ་སྐད་ཆ་དྲང་པོ་བཤད་དགོས་རེད་བསམ་གི་འདུག་དྲང་པོ་མ་ཡིན་པའི་གི་སྐད་ད་ལྟ་ཁྱེད་ཚོ་བདེན་པ་ར་སྤྲོད་ཡིན་ན་ཟེར། བདེན་པ་ར་སྤྲོད་ཟེར་ག་འདྲས་ཟེར་གི་རེད་དེ་ལ་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་གི་དཔེ་རེད། བར་སྐབས་དེ་བོད་ནང་ལ་ད་ག་རང་ཟེར་གི་འདུག་ད་ལྟ་འདི་ནང་ད་གས་བཤད་མི་འདུག་དེ་ཨ་ནི་དཔེ་རེད། གང་གདན་ས་གསུམ་གི་ནང་ལ་ཡ་རྗེ་བླ་མའི་སྐུ་གཅིག་ཡོད་མ་རེད། གཏོར་རེད། དེ་དང་འདི་འདྲས་བཤད་གི་འདུག་བ། དེ་དང་མདོ་སྟོད་དཔལ་དང་ཧམ་པ་རེད། ཧམ་པ་མདོ་སྟོད་བཤད་ན་ཁུངས་འཁྱོལ་གི་མ་རེད། ཁུངས་འཁྱོལ་གི་མ་རེད་ལ་ཁྱེད་རང་ཚོ་ལ་ཕན་ཐོགས་གང་ཡང་ཡོད་མ་རེད། དངོས་ཡོད་གནས་སྟངས་བཤད་དགོས་རེད་བསམ་འདུག་དེ་དང་ངས་འདི་གཅིག་ཞུ་གི་རེད་བསམ་སོང་། གཉིས་པ་དེ་དེ་ནས་གཅིག་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ལྟ་འདི་ད་ལྟ་བར་དུ་ལ་བཀའ་དྲིན་བསྐྱངས་བཞག་པ་འདི་ད་ང་ཚོ་བོད་མི་གཞིས་བྱེས་གཉིས་ཀྱི་ངོས་ནས་གཞིས་ཀྱི་ནང་ལ་ཡ་ད་ཡོད་པ་འདི་ཆ་ཚང་ཧ་གོ་གི་མ་རེད། བཙན་བྱོལ་ནང་ལ་ཡོད་པ་འདི་ང་ཚོ་ཅིག་ཚང་མ་ལོག་ཧ་གོ་གི་ཡོད་རེད། ད་ལྟ་བར་དུ་ལ་བཙན་བྱོལ་གྱི་ནང་ལ་ཡ་ཡིག་རྨོངས་ཡོངས་སུ་རྫོགས་པ་ཕལ་ཆེར་སེལ་རེད། ཡི་གེ་མ་ཤེས་པའི་སྤུ་གུ་ཕལ་ཆེར་ཡོད་མ་རེད། ད་བཙན་བྱོལ་ལ་སྐྱེས་པ་ཡིན་ན། དེ་སུའི་བཀའ་དྲིན་རེད། དེ་ནང་བཞིན་གྱི་ནང་པའི་གི་བསྟན་པ་ལ་ཆ་བཞག་རྒྱུ་ན། སྔ་མ་དང་མི་འདྲ་བའི་ཨ་ནི་ཅིག་ད་ལྟ་གི་རིག་པ་དགེ་ལུགས་པའི་གི་ཆ་བཞག་རྒྱུ་ན་ཨ་ནི་ཁྲིད་ཀྱི་ཆ་ལ་རེད། དེ་ནང་བཞིན་གྱི་ཅིག་ད་ལྟ་ལམ་རིམ་གྱི་ད་ཅིག་ཁྲིད་ཆེན་དེ་ཚོ་ཉམས་པ་སླར་གསོ། དེ་ནང་བཞིན་གྱི་དབང་ལུང་ཁྲིད་གསུམ་དེ་ཚོ་མར་དར་ཁྱབ། དེ་ནང་བཞིན་གྱི་ཨ་ནི་ཅིག་དགེ་སློང་གི་སྡོམ་རྒྱུན་ཤུགས་ཆེན་པོ་ཞེ་པོ་སྤེལ་གནང་ཡོད་རེད་ད། ལྷག་པར་དུ་སྐུ་མདུན་གྱི་ད་ལྟའི་ཅིག་ད་ལྟའི་གི་དུས་ཚོད་འདི་ལ་ཡ་ཨ་ནི་ཅིག་ད། སྤྱི་ཚོགས་ཀྱི་ཡར་རྒྱས་དང་མང་པོ་ལ་བརྟེན་བྱས་ཨ་ནི་ཅིག་སྤྱི་ཚོགས་ནང་ལ་ཡ་ད་གང་ལྟར་ཆོས་དད་ཀྱི་ཐོག་ལ་ཡ་དོ་སྣང་ཤུགས་ཆུང་རུ་འགྲོ་བའི་གི་རྐྱེན་འདི་འདྲར་བརྟེན་བྱས་ཨ་ནི་བོད་མི་དམངས་ཀྱི་ཐོག་ནས་ནང་ཆོས་ནང་ལ་ཡ་གཞུང་སློབ་སྦྱོང་བྱེད་དགོས་ཡ་ཐོག་ལ་ཡ་ལམ་སྟོན་གནང་ནས་ཨ་ནི་ད་ཅིག་རྒན་འཁོགས་ཚོ་ཡིན་ན་ལ་དཔེ་ཆ་ལ་སློབ་སྦྱོང་བྱེད་ཡ། སློབ་གྲྭ་ཁག་ལ་སློབ་སྦྱོང་བྱེད་ཡ་དེ་ཚོ་སྐུ་མདུན་གྱི་མ་རེད་པས། སྐུ་མདུན་གྱི་ཡང་དག་པའི་ལམ་སྟོན་མ་རེད་པས། དེ་གས་བྱས་ནི་ནོར་རེད་པས། ད་ཁྱེད་རང་ཚོ་ངོས་ནས་བྱས་ན། དཔེར་ན་རིག་པ་དགེ་ལུགས་པའི་གི་བསྟན་པ་ལ་ཡང་སྐུ་མདུན་གྱིས་རྨ་འབྱིན་པ་རེད། སྐྱབས་རྗེ་ཕ་བོང་ཁ་དང་། སྐྱབས་རྗེ་གླིང་རིན་པོ་ཆེ་གི་གླིང་ཁྲི་བྱང་རིན་པོ་ཆེ་རེད། ཅིག་ག་རེ་ཟེར་རེད། ད་ཅིག་བརྒྱུད་པ་ཟེར་དགོས་རེད། ད་ཅིག་ཆོས་བརྒྱུད་འདི་རྩ་མེད་བཏང་ཡག་རེད་ཟེར་གི་འདུག་བ། ལམ་རིམ་ཁྲིད་ཆེན་18་འདི་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གིས་ཁྲིད་གནང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་འདི་གས་མ་ག་དེ་གནང་དུས་ད་འདི་གཏོར་བཤིག་བཏང་བ་རེད་པས། དེ་མ་རེད་པ། དེ་ནང་བཞིན་གྱི་བཀའ་གདམས་ཐིག་ལེ་16་གི་ཐོག་ནས་འདི་བཀའ་དབང་གནང་པའི་སྐབས་ལ་ཡང་སྐྱབས་རྗེ་གླིང་ཁྲི་བྱང་རིན་པོ་ཆེ་རྦད་དེ་ཡིན་གཅིག་གི་ཕེབས་དགོས་རེད་ཅེས་བྱས། ང་ཚོ་ཕ་གིར་རྡ་རམ་ས་ལ་ཡོད་དུས་ཙང་ཐེངས་གསུམ་ད་ལྟ་སྒུག་བཞུགས་དགོས་རེད། བཀའ་ཆོས་མ་གནང་ཅེས་ཁྲི་བྱང་རིན་པོ་ཆེ་ཕེབས་དགོས་ཡོད་ཟེར་སྐུ་མདུན་གྱིས། དམིགས་བསལ་ཁྲི་བྱང་རིན་པོ་ཆེ་ཡིན་ཟེར། ད་མང་ཚོགས་ཚང་མ་ཁྲི་བྱང་རིན་པོ་ཆེ་ཕེབས་ཀྱི་རེད་ཕེབས་ཀྱི་རེད་ཕེབས་ཀྱི་རེད་ཟེར་སྒུག་བསྡད་ཡོད་རེད། ཡིན་ནའི་ཕེབས་ཐུབ་ཡོད་མ་རེད། དེ་ཚོ་བཀག་འགོག་བྱས་ཡོད་རེད། ཁྱེད་རང་ཚོ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཡང་ཆོས་དད་རང་དབང་སྤྲད་མ་སོང་ང་། ཁྱེད་རང་ཚོའི་ངོས་ནས། བྱས་ཙང་དེ་ཚོ་ཁྱེད་རང་ཚོས་བསམ་བློ་བཏང་དགོས་རེད། བྱས་ཙང་དེ་ཚོ་དེ་ང་ཚོའི་ངོས་ནས་ཁྱེད་རང་ཚོ་སྡུག་གི་ང་ཚོས་ད་ལྟ་གླེང་སྟེགས་འདིའི་ཐོག་ནས་ཁྱེད་རང་ཚོ་སྐད་ཆ་བཤད་ཡ་དེ། ཁྱེད་རང་ཚོ་ལ་ཡ་ཁྱེད་རང་ཚོས་ཟེར་གི་འདུག་ག་ང་ཚོའི་བར་ལ་ཡ་ཏཱ་ལའི་བླ་མས་གི་ཨ་ནི་པས་ང་ཚོ་ཞི་མཐུན་ཡོང་ཡ་བྱེད་གི་མི་འདུག་ཨ་ནི་ང་ཚོའི་བར་ལ་དཀྲུག་གི་འདུག་ཟེར། མ་རེད། ང་ཚོ་ལྟ་བུའི་སྐད་ཆ་བཤད་ཡ་དེ་ཁྱེད་རང་ཚོ་བསམ་ཤེས་གོ་ཤེས་ཉན་ཤེས་ཡོད་རོགས་བྱས་ན་བསམ་གྱི་སྐད་ཆ་དེ་གསལ་བཤད་བྱེད་དགོས་རེད། དེ་ང་ཚོས་རྟོག་བཟོ་བྱས་ནས་བཤད་རྒྱུ་མ་རེད། དཔེར་ན། ང་ཚོས་ད་ལྟ་གཞན་པའི་ལོ་རྒྱུས་བཤད་རྒྱུ་དེ་ཚོ་ནི་ག་རེ་ཟེར་ནི། དགའ་ལྡན་ཁྲི་པ་རིམ་བྱོན་རེད། དེ་ནས་རྒྱལ་བ་ལྔ་པ། སྐྱེས་བུ་དམ་པ་མཚན་ལྡན་མང་པོ་ཅིག་གིས་མར་བཀས་དམ་བཅས་ནས་མར་བཞག་བཤད་པ་འདི་གས་དེ་ང་ཚོ་ཕར་བརྒྱུད་བསྒྲགས་དེ་ཁྱེད་རང་ཚོ་ལ་གསལ་བཤད་བྱེད་དགོས་རེད། ཁྱེད་རང་ཚོས་ཤེས་ཀྱི་མེད་ན་བསམ་བྱས། བྱས་ཙང་འདི་ཚོ་ཁྱེད་རང་ཚོ་ལ་ཡང་གོ་བ་སླེབས་བྱས་ལམ་ནོར་དོགས་གཞི་བྱེད་རོགས་བྱས་ན་བསམ་བྱས་ཞུ་དགོས་རེད། བྱས་ཙང་འདི་ཚོ་རེད་མ་གཏོགས་ང་ཚོས་ཁྱེད་རང་ཚོའི་བར་ལ་འགལ་ཟླ་བཟོ་ཡ་དང་བོད་མིའི་ཕྱི་ནས་ཕུད་ཡ་ཐོག་ལ་བྱེད་ཡོད་མ་རེད། བྱེད་ཀྱི་ཡོད་མ་རེད། བཙན་བྱོལ་བོད་ཀྱི་གཞུང་གི་སྲིད་བྱུས་ཡང་ཡོད་མ་རེད། འདི་ཁྱེད་རང་ཚོ་ལ་ཁྱེད་རང་ཚོས་ད་ལྟ་བར་དུ་དཀྲོག་གཏམ་བཤད་བསྡད་པ་དང་བཙན་བྱོལ་བོད་གཞུང་གིས་དཔེ་ང་ཚོ་ལ་སྡུག་སྤྱོད་བཏང་ས་རེད། བྱས་ཙང་འདི་ཚོ་ཚང་མ་ལ་ཁུངས་འཁྱོལ་གྱི་མི་འདུག་བྱས་ཙང་ངས་ད་བློ་བཟང་རྡོ་རྗེ་ལ་ཐད་ཀར་དེ་ཞུ་གི་ཡོད། ཨ་ནི། དེ་ནང་བཞིན་གྱི་བློ་བཟང་རྡོ་རྗེ་ད་སྐད་ཆ་མང་པོ་བཤད་ཀྱི་འདུག་བློ་བཟང་ད་འདི་ཅིག་རིམ་པས་ང་ཚོ་སླེབས་ཀྱི་རེད། བློ་བཟང་རྡོ་རྗེ་མ་ཡིན་པའི་ད་ལྟ་འདིའི་ནང་ལ་ཡང་མི་མང་པོ་ཅིག་སྐུ་མདུན་ལ་མཚན་སྨད་ཞུ་བའི་ནང་ལ་ཡང་ལྷག་པར་དུ་ནོ་བེལ་ཞི་བདེའི་གཟེངས་རྟགས་དེ་དཔེ་སྐུ་མདུན་ལ་ཕུལ་བའི་འོས་བབ་མི་འདུག་ཨོ། ཨ་ནི་ཁྱེད་རང་ལ་འདུག་གས་ཡང་ན། མ་རེད་པ། བློ་བཟང་རྡོ་རྗེ་ལ་ཕུལ་བཞག་བློ་བཟང་རྡོ་རྗེ་ལ་ཕུལ་ཡག་མི་འདུག་གས་ད། མ་རེད། མེད། ཀུན་མཁྱེན་རྒྱལ་མཚན་ཕུལ་བཞག་ན། མེད། འདི་རྒྱའུ་འདུག་ནོ་བེལ་ཞི་བདེའི་གཟེངས་རྟགས་ཟེར་ཡ་དེ་ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་ཟེར་ཡ་དེ། ཁོ་རང་ཚོ་རྒྱལ་ཁབ་རང་བཙན་བྱུང་ནས་ཐག་གཅོད་བྱས་བྱས་སྤྲད་ཀྱི་ཡོད་རེད་མ་གཏོགས། ད་ག་ཅེ་གཉིས་ཟེར་པི་རི་ལངས་ཅེ་སྤྲད་གི་ཡོད་མ་རེད་བ་དེ་ནས། བློ་བཟང་སྟོབས་རྒྱལ། བློ་བཟང་སྟོབས་རྒྱལ། ཚོགས་ཆུང་དུ་ཚོགས་ཆུང་དུ་ད་ལྟ་ཟེར་པི་རི་ལངས་ཅེ་རེད་བ། ཟེར་པི་རི་ལངས་ཅེ་ལམ་སང་དེ་ཕི་གེ་སྤྲད་ཤོག་ཨ་ཟེར་མ་རེད་བ་དེ། དེ་ཞིབ་འཇུག་བྱས་ལོ་མང་པོ་ཞིབ་འཇུག་བྱས། འཛམ་བུ་གླིང་ནང་ལ་ཡ་མི་སུས་ཕན་ཐོགས་ཀྱི་འདུག་ག་མི་སུ་ལ་རེ་བ་འདུག་ག་ཁོང་ཚོ་ལ་ཕན་ཐོགས་ར་བྱས་ན་བསམ་སྤྲད་ཀྱི་ཡོད་མ་རེད། འཛམ་བུ་གླིང་སྤྱི་ཡོངས་ལ་ཡ་བསམ་བློ་བཏང་ནས་འཛམ་བུ་གླིང་སྤྱི་ཡོངས་ལ་སུས་ཕན་ཐོགས་བྱེད་ཀྱི་འདུག་བསམ་གྱི་རེད། རྒྱལ་བ་རིན་པོ་ཆེ་ད་ལྟ་ཞི་བདེའི་གཟེངས་རྟགས་བཞེས་མྱོང་མེད་པ་ཡིན། བཞེས་ཡག་གི་ནུས་པ་མེད་པ་ཡིན་ན་དེ་སྤྲད་མཁན་དེ་ག་ལ་ནུས་པ་མེད་སྐྱོ་ཆགས་རོགས་ཁྱེད་རང་ཚོ། ཁ་སང་ང་ཚོ་སྔོན་ལ་ཞུས་པ་ནང་བཞིན་རེད། བྱས་ཙང་དེ་ཚོའི་སྐོར་ལ་ཡ། ཁྱེད་རང་ཚོས་བཤད་པ་འདི་བདེན་པ་ཆགས་ཀྱི་ཡོད་མ་རེད། རྒྱ་ཆེའི་མང་ཚོགས་མགོ་རྨོངས་ཀྱི་མ་རེད། མགོ་རྨོངས་ཀྱི་མ་རེད། བྱས་ཙང་དེ་ཚོའི་སྐོར་ལ་ཡང་རྒྱ་ཆེའི་མང་ཚོགས་ཚོའི་ཐོག་ནས་གང་ལྟར་ཁོང་ཚོས་བཤད་པ་ནང་བཞིན་ཅིག་ཡིད་ཆེས་གང་ཡོད་མ་རེད་ཟེར་མཁན་འོ་དེ་ཡིད་ཆེས་གང་ཡོད་མ་རེད་ཞུ་ཡ་ཡིན། ཨ་ནི། དེ་ནོ་བེལ་གཟེངས་རྟགས་དེ་བློ་བཟང་རྡོ་རྗེ་ལ་ཕུལ་བཞག་ན་ལྟ་རྐུ་མ་རྐུ་བའི་དཔའ་བོ་ཆགས་བཞག་ད་ལྟ་ཡེ་ཤེས་ལགས་ཀྱིས་ད་འཕྲོས་བཤད་དང་སྦྲགས་ཏེ་ད་སྐྱབས་མགོན་རིན་པོ་ཆེ་ད་ཅིག་བཀའ་དྲིན་ཅིག་ཆ་ཤས་ད་ཅིག་སྐུ་ནས་ད་ལྟ་སྤྱི་བཏང་དགྲ་ལྡན་ལགས་ཀྱིས་གསུངས་སོང་བ། དེ་ནས་ངའི་ཆ་ཤས་གལ་ཆེ་ཡ་ཅིག་བཀའ་དྲིན་ཅིག་ངས་ང་རང་དྲན་པ་དེ་ཞུས་པ་ཡིན་ན། སྤྱི་བཏང་ད་ཅིག་གི་ད་ལྟ་ད་ང་ཚོ་བོད་མ་ཤོར་ནས་དཀའ་ངལ་ཆེ་བའི་སྐབས་ལ་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་ད་རྒྱ་གར་ལ་ཕེབས་ཅིག་མ་སུ་རི་ཕེབས་ནེ་རུ་ལ་ད་བཞུགས་ཡོད་རེད་བ། ད་ནེ་རུ་མཆོག་བཞུགས་དུས་ཙམ་པ་ལ་ད་དཔེར་ན་ང་ཚོ་བསམ་བློ་བཏང་ད་དཔེར་ན་གདན་ས་ཁག་ནང་ལ་ད་ཡག་པོ་ཅིག་མ་བྱས་ན་གོ་ལོག་དེ་བསྡད་མཁན་མང་པོ་འདུག་དཔེར་ན་ང་འདྲ་བོ་ཅིག་ཡིན་ན་གྲྭ་ཟུར་ཆགས་བསྡད་ཡོད་རེད། སྔོན་མའི་གདན་ས་ལ་ཡོད་པའི་སྐབས་ཀྱི་བསམ་བློ་དང་ད་ལྟའི་བསམ་བློ་གཉིས་འདུག་འགྲིག་པ་ཡིན་ན་བསམ་བློ་མང་པོ་ཤེས་ཀྱི་མི་འདུག་ཨ། ངས་དཔེར་ན་ང་རང་སྒེར་གྱི་ཤེས་ཀྱི་ཡོད་ད། འདི་ནང་བཞིན་གཅིག་གི་གདན་སའི་ཁག་ནང་ལ་ལོ་གཞོན་པ་གཞོན་པ་ཚོ་ལ་འདི་འདྲ་ཡོད་ཀྱི་བསམ་གྱི་འདུག་དཔེར་ན་ང་ཚོ་དགོན་པ་ལ་ཡོད་པའི་སྐབས་ལ་ཨ་ནི་ཅིག་མང་པོ་ཅིག་གིས་དཀྲོག་གཏམ་གྱི་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། བོད་གཞུང་བཀའ་དྲིན་ཆེན་པོ་མ་རེད་ཟེར་མཁན་འདྲ་བོ་འདི་འདྲ། བོད་གཞུང་འཚོ་བ་རང་སྐྱོང་རེད་མ་རེད། དགོན་པ་ཁག་འདི་ཚོ་བའི་འཚོ་བ་རང་སྐྱོང་འཚོ་བ་རང་སྐྱོང་ཡིན་པ་གསལ་པོ་རེད། སྐྱབས་མགོན་རིན་པོ་ཆེས་གསུང་གི་ཡོད་རེད། ཡིན་པ་ཡིན་ན་བོད་གཞུང་བཀའ་དྲིན་མ་ཡིན་པ་འདྲ་བོ་འདི་འདྲ་ང་ཚོའི་ཨ་མཆོག་ནང་ལ་དྲ་ལམ་བར་ལ་སྐད་ཆ་འདི་འདྲ་གོ་མྱོང་ཆུང་ཆུང་ག་རེད། དངོས་གནས་བོད་གཞུང་ཟེར་དུས་ཙམ་པ་ལ་འདི་འདྲའི་ཅིག་གི་སྤྱི་ཚོགས་ང་ཚོ་དགོན་པའི་སྤྱི་ཚོགས་ནང་ལ་འདི་ནང་བཞིན་མ་ཡོང་བའི་ཆེད་དུ་ད་གནས་ཚུལ་ཧ་གོ་བའི་ཆེད་དུ་དཔེར་ན་འདྲ་བོ་ཡིན་པ་ཡིན་ན་སྦག་ས་ག་འདྲ་ཆགས་ཤག་རེད་བ། གདན་ས་གསུམ་ད་དཀའ་ངལ་ཆེ་བའི་སྐབས་ལ་ད་ང་ཚོ་སྤྱི་ཚོགས་ནང་ལ་གང་ག་དཀའ་ངལ་ཡོད་རེད། སྦག་ས་འདི་མི་སྒེར་ཆགས་དུས་ཙམ་པ་ལ་ནེ་རུ་ཕྱོགས་ལ་ཞུ་དུས་ཙམ་པ་ལ་མི་གྲངས་འདི་ཏག་ཏག་ཅིག་མེད་ནས་སྐྱབས་མགོན་རིན་པོ་ཆེ་གིས་ཡང་བསྐྱར་ནེ་རུ་ཞུས་རྗེས་མི་600་རེ་ཅིག་མང་ག་ཚོད་རེ་ཅིག་ནས་མང་ཚད་གཞི་ཅིག་ཉར་ཆོག་གི་མི་འདུག་བ། འདི་མང་ལ་ཡང་སྐུ་མདུན་གྱིས་ཡང་ཡང་ཞུས་རྗེས་བཏང་རྗེས་མཐའ་མའི་སྦག་ས་ནང་ལ་ད་ཅིག་མཁས་དབང་མང་པོ་ཅིག་ཕ་གི་ནང་ལ་ད་ལྟ་བླ་མའི་ད་དངོས་གནས་དྲང་གནས་ཀྱི་ད་མཁས་དབང་མང་པོ་ཅིག་སྦག་ས་ནང་ལ་གནས་ཐུབ་རེད་བ། གནས་ནས་ད་སྦག་ས་ནང་ལ་བཞུགས་སྟངས་ད་ལྟ་སྦག་ས་ལ་ཡང་མང་པོ་བཞུགས་ཡོད་རེད། ཉི་མ་ཅིག་ང་ཚོ་འདི་ག་སྡིངས་ཆ་སྒང་ལ་ཡར་གདན་འདྲེན་ཞུས་རྗེས་ཁོ་རང་ཚོ་ལ་ཡར་གསལ་པོ་ཅིག་བཀའ་འདྲི་ཞུས་དང་བཀའ་ལས་རྒྱག་སྟངས་དངོས་གནས་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་གཞུང་གི་དཀའ་ལས་ག་ཚོད་རྒྱག་ཟེར། ད་དཔེར་ན་འདི་ཕར་བཞག་རེད་བ། ཕྱིས་སུ་ཨ་ནི་ད་ལྟ་ལྷོ་ཕྱོགས་ཁག་ནང་ལ་གཞིས་ཆགས་ད་ཆེ་ཁག་བཞི་ཆགས་ཡོད་རེད་བ། ཆགས་སྟངས་ཙམ་པ་ལ་ད་ལྟ་བསམ་བློ་ཡག་པོ་བཏང་དང་དངོས་གནས་གདན་ས་དགའ་ལྡན་ཟེར་དུས་ཙམ་པ་ལ་མི་སྒེར་མོན་གྷོ་ལ་དགའ་ལྡན་དང་འབྲས་སྤུངས་གཉིས་མོན་གྷོ་ལ་ཆགས་ཡོད་རེད་བ། དངོས་གནས་སྐྱབས་མགོན་རིན་པོ་ཆེ་གིས་དབུ་ཁྲིད་པའི་དགོངས་པ་ག་འདྲས་ཤིག་ད་ལྟ་དགའ་ལྡན་ནང་ལ་ལྟ་དང་། དགའ་ལྡན་ཚོགས་ཆེན་དཀྱིལ་ལ་ཅིག་ས་ཆ་བགོ་བཤའ་རྒྱག་སྟངས་རེད། ད་ལྟ་དཔེ་དངོས་གནས་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དགའ་ལྡན་འདུག་བྱས་ནི་ཆོས་བརྒྱུད་གང་ག་མ་མཐུན་སྒྲིལ་གྱི་ཆེད་དུ་དགའ་ལྡན་ནང་ལོགས་ལ་རྙིང་མ་དགོན་པ་ཆགས་བསྡད་ཡོད་རེད། ད་དཀོན་མཆོག་ས་ཆ་ཁོ་རང་དཀྱིལ་ལ་དགའ་ལྡན་གྱི་ས་ཆ་ཡག་ད་ང་ཚོ་ཨ་རི་ལ་ཡིན་ན་ལོ་ཀེ་ཤན་ཟེར་ག་ཅིག་རེད་བ། ལོ་ཀེ་ཤན་དངོས་གནས་དགའ་ལྡན་བླ་སྤྱི་དེ་ཡིན་ན་རྙིང་མ་དགོན་པའི་དེ་བྱས། འདི་ནས་ཨ་ནི་ཁམས་ཚན་11། བྱང་རྩེ་ནང་ལ་ཁམས་ཚན་ག་ཚོད་ཡོད་རེད། ཁམས་ཚན་12། ཤར་རྩེ་ནང་ལ་ཁམས་ཚན་12། འདི་ནང་ལ་ཨ་ནི་ཅིག་ཆོས་སྡེ་གཞན་པའི་གི་དགོན་སྡེ་ཅིག་ཆགས། དགའ་ལྡན་ནང་ལ་དཔེ་སྙིང་རྗེ་མོ་ཆགས་ཡོད། ས་ཆ་བགོ་བཤའ་རྒྱག་སྟངས་དེ་ཚོ་སུས་ཀྱི་ཆེད་རེད། འདི་རྒྱ་གར་གཞུང་གིས་འདི་བྱེད་དགོས་རེད་ཟེར་ག་རེ་ཧ་གོ། སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་ཐོག་ནས་གཞུང་གིས་ག་འདྲའི་གནང་བཞག་ཆ་ཤས་ཨ་ནི་འདིའི་འཁྲིས་ལ་ཨ་ནི་ཀེམ་ཁག་དགོན་པ་ལ་མེད། ད་ལྟ་ཁོ་རང་ཚོས་བཤད་ཀྱི་འདུག་བ། ད་ལྟ་བླ་མ་ལ་སློབ་མ་དགོས་རེད། སློབ་མ་ལ་བླ་མ་དགོས་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་སྐབས་དེ་དུས་ཙམ་པ་ནས་དངོས་གནས་དགོན་པ་དེའི་ནང་ལ་ཆགས་དེ་སྒང་ལ་མི་ཀེམ་འདི་ཚོ་གང་ག་མཐའ་བསྐོར་བྱས། དངོས་གནས་ད་ལ་དགོན་པའི་ནང་ལོགས་ལ་མི་སྒོར་བ་མི་ཆུ་ཚོད་གཅིག་ནས་དཔེ་དགའ་ལྡན་ནང་ལ་འདི་འདྲ་ཆགས་ཡོད་པ་བསམ་བློ་འདུག་བསམ་བློ་ཡག་པོ། ད་ལྟ་དུས་རབས་21་ནང་ལ་བསམ་བློ་འདུག་སྐྱབས་མགོན་རིན་པོ་ཆེ་སྐབས་དེ་དུས་ཙམ་པ་ལ་འདི་འདྲའི་དགོངས་པ་བཞེས་ཚར། འབྲས་སྤུངས་འདྲ་བོ་ཅིག་ཡིན་པ་ཡིན་ན་མི་ངན་འོང་། འབྲས་སྤུངས་ནང་ལོགས་ལ་ཡང་ར་སྟོད་ས་སྐྱ་ཞེས་ས་ཆ་བགོ་བཤའ་དཔེ་སྙིང་རྗེ་མོ། དངོས་གནས་ད་ལྟ་འདུག་བསམ་བཏང་དུས་ཨ་ནི་ཁམས་ཚན་11་འདི་ཟུར་ལ་མི་ཀེམ་འདི་ཚོ་གང་ག་འདི་འདྲའི་དགོངས་པ་བཞེས་ཡོད། ད་ལྟ་ཡིན་ན་ཁོ་རང་ཚོ་འདི་ནང་ལ་བསྡད་ཅིག་གནས་བསྡད་ཡོད་རེད་བ། ད་གང་ག་འཚར་ལོངས་བྱེད་རྒྱུ་འདི་འདྲའི་ཅིག་གི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་ཡོད་རེད། མིག་ཆུ་ཤོར་ཡ་རེད་བ། དྲང་པོ་བཤད་ན་ཨ་ནི་སེ་ར་ལྟ་ད་མི་གེ་གདན་ས་གསུམ་ད་མི་གེ་སྤྱི་བཏང་ད་བོད་པའི་གི་ལྷོ་ཕྱོགས་གཞིས་ཆགས་ཁག་ནང་སེ་ར་ནང་ལོགས་ལ་ཀེམ་ཁག་ཅེས་ཨ་ནི་འདི་ནས་མ་ཆོས་ལུགས་རིགས་ད་ལྟ་རྙིང་མའི་དགོན་པ་དང་འདི་ནས་མ་གང་ག་ཡོད་རེད་བ། འདི་འཆར་གཞི་བཏོན་མཁན་དེ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་གཞུང་གི་འཆར་གཞི་བཏོན་རེད། མ་གཞི་ཆོས་ལུགས་ཁག་ཚོ་ད་འདི་ཙམ་པ་ལ་དངོས་གནས་གང་ག་དེ་ཡོད་མ་རེད་བ། རེད། འདི་གི་དགོངས་པ་བཞེས་འདུག་བ། འདི་ཚོ་ཁོ་རང་ཚོ་དངོས་གནས་བསམ་བློ་ཡག་པོ་བཏང་རྗེས་ལོ་རྒྱུས་ལ་དཔྱད་ཞིབ་ཡག་པོ་བྱས་རྗེས་ཨ་ནི་ཅིག་བདེན་པ་དྲང་བདེན་གྱི་ཐོག་ནས་བཀའ་མོལ་ཏོག་ཙམ་གནང་ཐུབ་པ་ཡིན་ན་ང་ཚོ་སྤྱི་ཚོགས་འདི་དངོས་གནས་འཆམ་མཐུན་སྤྱི་ཚོགས་ཆགས་འགྲོ་གི་རེད་བ། འདི་ང་ཚོ་འདི་འཕྲོས་བཤད་འདྲ་ཅིག་ངས་འདི་གལ་ཆེ་ད་འདི་ག་འདི་གཅིག་དེ་ད་བློ་བཟང་རྡོ་རྗེ་གིས་འདི་འདྲས་ཟེར་གི་འདུག་བ། སྐུ་མདུན་ལྟ་བུ་ད་ལྟ་བར་དུ་ལ་ཡ་ལག་པ་ཆུ་ལ་འདྲེན་མ་དགོས། ཨ་ནི་དངུལ་གཅིག་བསགས་མ་དགོས། ག་བསགས་ཅིག་དངུལ་སྒོར་མོ་གཅིག་བསགས་མ་དགོས་བསམ་པ་རེད། ག་འདྲ་འདི་འདྲས་བྱས་བྱས། ཚང་མ་ལོ་ང་ཚོ་གསང་སྤྱོད་འཁྲུ་ག་ཚོ་འདྲ་འགྲོ་གི་རེད་པས། སོ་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 གི་སྤྱི་ཚོགས་ནང་ལ་ཡ་ཤེས་ཡོན་སྤེལ་བའི་ལས་ཀ་བྱེད་འགྲོ་ཡ་ཡོད་རེད། ཨ་རིའི་སྲིད་འཛིན་ཡིན་གཅིག་མིན་གཅིག་མི་སྒེར་ལ་ཡ་གསང་སྤྱོད་འཁྲུ་ག་ཡོང་གི་རེད་ཟེར་ཡ་མེད་པ། དེ་སོ་སོ་སློབ་སྦྱོང་མེད་དུས་ཚང་མ་ལོ་གཅིག་པ་གཅིག་པ་ཟེར་རོ། ཡིན་ནའི་སྐུ་མདུན་གྱི་ཐོག་ལ་ཨ་ནི་སྐུ་མདུན་ལ་ཡ་ཆེད་དངུལ་མང་པོ་ཡོད་པ་འདི་འདྲས་བསྟན་ཆོག་དོན་དེ་མ་རེད། སྐུ་མདུན་གྱི་ད་ལྟ་བར་དུ་ལ་ཆེད་དངུལ་གང་ཡོད་པ་དེ་བཙན་བྱོལ་བོད་གཞུང་གི་འཛིན་སྐྱོང་དང་འབྲེལ་བ་ཡོད་པའི་ཆ་ལ་ཡ་འགྲོ་སོང་བཏང་གནང་གི་ཡོད་རེད། ཤེས་ཡོན་དང་ཆ་ལ་འབྲེལ་བ་ཆ་ལ་འགྲོ་སོང་བཏང་གནང་གི་ཡོད་རེད། དེ་ནང་བཞིན་བོད་ནས་གསར་དུ་སླེབས་པའི་ལ་ཡ་དཔེར་ན་ཁྱེད་རང་ཡིན་ན་ཟས་ཡོད་རེད་དེ་མཉམ་དུ། ཡིན་པ་རེད། དེའི་ཐོག་ལ་ཡ་སྐུ་མདུན་གྱི་ཚོགས་འདུ་དེ་དང་སྣེ་ལེན་འབྲེལ་གཏུག་ཁང་གི་པེ་ཤག་ཡོང་ས་དེ་དེ་ནི་ཕོ་བྲང་ནས་གནང་གི་ཡོད་རེད། དང་པོ་མེད་པ་དེ་ཨ་རི་ནང་སྲིད་ནས་གནང་གི་ཡོད་རེད་དེ་ཕོ་བྲང་ནས་གནང་གི་ཡོད་རེད། ད་ད་ལྟ་བར་དུ་ལ་ཡ་བཙན་བྱོལ་བོད་གཞུང་གི་འཛིན་སྐྱོང་གི་ཆེད་དངུལ་མང་ཆེ་ཅིག་སྐུ་མདུན་གྱི་ཆེད་དངུལ་ནས་མར་གནང་ཞུ་གི་རེད་བ། དེ་དང་དེ་ཚོ་ཤེས་དགོས་ཀྱི་འདུག་དེ་ཚོ་མ་ཤེས་པ་ཡིན་ན་ཨ་ནི་ཅིག་བབ་ཅོལ་གྱི་ད་ག་སེ་སྐད་ཆ་རྫུན་མ་བཤད་བསྡད་པ་ཡིན་ན་ཨ་ནི་སྤྱི་ཚོགས་དཀྲོག་རྐྱེན་བཟོ་ཆགས་བསྡད་ཀྱི་རེད་བ། དེ་ད་ཁྱེད་རང་ཚོ་བོད་མི་ཡིན་ཟེར་གྱི་ཡོད་རེད། བོད་མི་ཡིན་ན་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་ཆ་ཚང་ཤེས་པའི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཡག་པོ་ཞེ་དྲག་འདུག་བསམ་གྱི་འདུག་དེ་ཚོ། དེ་མིན་པའི་རེད་བ། ངས་ཀྱི་ཅིག་ཞུ་ཆོག་དམངས་གཙོ་གི་ཐོག་བཤད་ན་ད་ཁོང་ཚོ་ག་རེ་ལབ་ཀྱི་འདུག་ཟེར་ན། ད་ང་ཚོས་ག་རེ་ལབ་དགོས་ཟེར་ན་རྒྱལ་བ་རིན་པོ་ཆེ་དགུང་ལོ་དེ་བ་80་ཕེབས་འགྲོ་ཡོད་རེད། ད་དུང་སྐུ་ངལ་མ་འཛེམས་པ་ལ། ད་ཕྱི་ལོགས་ག་པར་ཕེབས་པ་ཡིན་ན་འདུག་ས་ཡ་གི་འདུག་ཕྱག་ཐལ་མོ་སྦྱར་ཕེབས་དགོས་རེད། ཕྱག་ཐལ་མོ་སྦྱར་ཕེབས་དགོས་རེད། ང་ཚོའི་དུས་ལ་ཕེབས་དགོས་རེད། རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་རེ་རེ་ཕེབས་ཡོང་དུས། དངོས་གནས་ང་ཚོ་ལ་དེ་ནས་ཐོག་ལ་ཞེ་པོ་ཞིག་འགྲོ་འདུག་ཨ། སྒེར་གྱི་སྐད་ཆ་བཤད་པ་ཡིན་ན་སོ་སོ་ལས་ཀ་བྱེད་ས་ཆ་ནས་རྒྱལ་བ་རིན་པོ་ཆེ་མི་རེད་ཟེར་དུས་རྦད་དེ་མཐོང་རྒྱ་ཞེ་པོ་ཅིག་ཆེན་པོ་བྱེད་ཀྱི་འདུག་ཨ་ཚང་མས། ད་ཁོང་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ཡོད་མ་རེད། ད་ཡང་དགུང་ལོ་ད་ག་ཚོད་ལོ་ད་ག་ཚོད་སླེབས་ཚར་ནས་ད་དུང་སྐྱག་རྫུན་བཤད་ག་འགྲོ་གི་ཡོད་རེད། ཁ་ཤས་ཁོང་ཚོ་ཁོ་ཆོས་ཀྱི་ག་རེ་ཟེར་དགོས་རེད། དངུལ་གྱི་ཐོག་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། ཁ་ཤས་ཆབ་སྲིད་ཐོག་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་སྐད་ཆ་སྐྱག་རྫུན་ད་ག་རང་བཤད་ནས་ཁོང་ཚོ་འགྲོ་བསྡད་ཀྱི་འདུག་ཨ། དེ་ཡིན་དུས་ང་ཚོས་བསམ་བློ་ཡག་པོ་ཞིག་མ་བཏང་པ་ཡིན་ན། ཁོ་རང་ཚོ་བསམ་བློ་ཡག་པོ་ཞིག་མ་བཏང་པ་ཡིན་པ་ཡིན་ན་དངོས་གནས་འདི་མཐར་འཁྱོལ་བའི་ལས་ཀ་ཅིག་ད་ཁོང་ཚོ་རྩ་བ་ནས་བྱེད་ཀྱི་མི་འདུག་ཨ། དེ་ཡིན་དུས་ཁོང་ཚོ་གོ་ཤེས་ཆེན་པོ་ཞིག་ཧ་གོ་འདུག་ཨ། ད་ལྟ་འདིའི་སྐོར་ལ་འདི་རེད། དཔེར་ན། 1959་ནས་བྱས་རྗེས་སྐུ་མདུན་ད་བཙན་བྱོལ་ཚུར་ཕེབས་པ་རེད་བ། སྐུ་མདུན་བཙན་བྱོལ་ལ་ཕེབས་ནས་ཕལ་ཆེར་དང་པོ་དེ་ཇ་པན་ཡིན་ན་དེ་མ་ལེ་ཤི་ཡ་ན་ག་ཅིག་ས་ཆ་གཞན་པ་ཅིག་ལ་ཕེབས་ཤག་ད་གང་ལྟར་ད་ལྟ་བར་དུ་ལ་ཡ་སྐུ་མདུན་ཕྱི་རྒྱལ་ལ་ག་དུས་ཕེབས་པ་ཡིན་ན་རྒྱ་ནག་གཞུང་གིས་འདི་ལ་སྐྱོན་བརྗོད་མ་བྱས་པ་ཅི་ཡོད་མ་རེད། ད་ལྟ་བར་དུ་ལ་ཡ། རེད་རེད། བཀག་སྡོམ། སྐྱོན་བརྗོད་མ་བྱས་པ་ཅི། ཁོ་ཚོས་སྐུ་མདུན་ཕེབས་ཡག་གི་བཀག་འགོག་བྱེད་ཡག་རྒྱལ་ཁབ་འདི་ལ་གནོན་ཤུགས་སྤྲད་ནས་བྱས་བྱེད་དགོས་རེད། ད་ལྟ་ལས་ཀ་དེ་སུས་བྱེད་ཀྱི་ཡོད་རེད། བོད་པའི་མིང་འཁྱེར་བྱས་བྱེད་མཁན་དེ་ད་ལྟ་དོལ་རྒྱལ་ཚོགས་པས་བྱེད་ཀྱི་ཡོད་རེད་བ། རེད། བྱས་ཙང་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ནས་ཁྱེད་རང་ཚོས་རྒྱ་མི་གི་ཕྱོགས་གཏོགས་རེད། རྒྱ་མིའི་དངུལ་ཟ་གི་ཡོད་རེད་ཟེར་རྒྱུ་མཚན་གཅིག་དེ་ལ་བརྟེན་ནས་ཆགས་པ་རེད། ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་ཕེབས་ནས་སྐྱབས་མགོན་རིན་པོ་ཆེ་གི་དགའ་ལྡན་ཕོ་བྲང་བླ་བྲང་གི་ཆེད་དུ་ལ་ཡ་གསལ་བཤད་ཅིག་གནང་གི་མེད་བ། རྒྱལ་བ་རིན་པོ་ཆེ་གི་ཨ་ནི་ཚོར་བ་དང་མ་དང་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་དུས་ནམ་རྒྱུན་གྱི་ཅིག་རྒྱུན་གྲོན་དང་མ་དང་ཐོག་ལ་ཕེབས་ཀྱི་མེད་བ། བླ་བྲང་བྱས་ནས་བླ་བྲང་གི་འོག་ལ་ག་རེ་ཉར་ཡོད་རེད། རྒྱལ་བ་རིན་པོ་ཆེ་བླ་བྲང་འོག་ལ་ཡ། དེ་བོད་མི་ས་ཡ་དྲུག་གི་བདེ་དོན་གྱི་ཆེད་དུ་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ཕེབས་རེད་མ་གཏོགས། ཡང་ན་མིན་ན་ནང་པའི་གི་ཅིག་དེའི་གི་ཅིག་ག་རེ་ད་བཤད་སྒྲུབ་དེ་འདྲའི་ཕར་ཚུར་ཅིག་འགྲེལ་བརྗོད་གནང་ཡ་དེ་རེད་མ་གཏོགས་ཤེས་གཞན་པ་གང་ཡང་མེད་པ། ད་མིན་ན་མིན་ན་འཛམ་གླིང་གི་བདེ་དོན་ཆེད་དུ་རེད། ཡིན་ནའི་ཁྱེད་རང་ཚོས་ད་ལྟ་བར་དུ་ལ་རྒྱ་ནག་གཞུང་གིས་བྱེད་མ་ཐུབ་པའི་ལས་ཀ་ཅིག་ཁྱེད་རང་ཚོས་བྱས་རྗེས་སྐྱབས་མགོན་རིན་པོ་ཆེ་ག་པར་ཕེབས་པ་ཡིན་ན་འདི་ལ་ངོ་རྒོལ་བྱེད་ཡ་དང་ཚིག་ངན་བརྗོད་ཡ་དང་ཡིག་ཆ་གང་བྱུང་ཡིག་ཆ་བེད་མེད་མང་པོ་ཅིག་བཀྲམ་བསྡད་ཡ་དང་འདི་འདྲའི་ལ་བརྟེན་རྗེས་ཨ་ནི་རྒྱ་ཆེའི་མང་ཚོགས་ཀྱི་བོད་མི་ཚོའི་སེམས་ནང་ལ་ཡ་ཁྱེད་རང་ཚོ་རྒྱ་མི་གི་སོ་པ་རེད། རྒྱ་མི་གི་འདི་བྱེད་མཁན་རེད། རྒྱུག་ཁྱི་རེད་ཟེར་རྒྱུ་མཚན་འོ་དེ་རེད། ཁྱེད་རང་ཚོས་མཚམས་འཇོག་འདི་བྱས་པ་ཡིན་ན། དེ་ཉིན་ག་ནས་ཁྱེད་རང་ཚོ་ལ་ཡ་སྐད་ཆ་འདི་ཡོང་གི་མ་རེད། རེད་པ། རེད་རེད་རེད། འོ་དེ་ང་ཚོས་དེ་ཁྱེད་རང་ཚོ་དེ་ཞུ་གི་ཡོད། 2008་གོང་ལ་ཡ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་དུས་ནས་རྒྱ་མི་ཚོ་གི་ངོ་རྒོལ་བྱེད་ཡོང་གི་ཡོད་པ། རེད་དེ་རྒྱ་མི་ཡོང་བ། ད་ལྟ་རྒྱ་མི་ཡོང་གི་མེད་པ། ད་ག་ལེ་ག་ལེ་ག་ལེ་རྒྱ་མིའི་ལས་ཀ་འདི་དོལ་རྒྱལ་ཚོགས་པས་བྱས་དུས་རྒྱ་མི་ལ་དགོས་པའི་ད་ག་ཆགས་རེད། དཔེར་ན་རྒྱ་མི་གི་དང་པོ་ངོ་རྒོལ་བྱེད་ག་ཡོང་དུས་ཙམ་དཔེར་ན་འདི་2008་གི་ལས་འགུལ་འདི་རྗེས་ལ་ཡ་རྒྱ་མི་གི་ཨོ་སི་ཀྲོ་ལི་ཡ་རེད། དེ་འདྲའི་མང་པོ་ཅིག་ལ་ཡ་རྒྱ་མི་གི་རྒྱ་མི་ཁོ་རང་ཚོ་དངུལ་སྤྲད་བྱས་སླེབས་ཡོད་རེད། སླེབས་ཡོད་རེད། ད་ང་ཚོ་ཞིབ་འཇུག་བྱས་ན་དངུལ་དེ་ཚོ་ད་སུ་ལ་སྤྲད་གི་ཡོད་རེད་ད། རྒྱ་མི་ངལ་གསོ་རྒྱབ་བསྡད་དུས་ད་དངུལ་དེ་སུས་ལེན་གི་ཡོད་རེད། རྒྱ་མི་ལ་དགོས་ཡས་ཁོ་ཚོ་བེད་སྤྱོད་བཏང་མཁན་ཞིག་དེ་ད་དེ་ཚོ་ང་ཚོ་སྡིངས་ཆ་རང་ཚོ་གལ་སྲིད་ཁྱེད་རང་ཚོ་དངུལ་རག་གི་མེད་པ་ཡིན་ན་ལ་ད་འདི་གསལ་བཤད་བྱེད་ས་རྙེད་གི་མ་རེད། ཁྱེད་རང་ཚོའི་ལས་ཀ་བྱེད་སྟངས་ཆ་ནས། ལས་ཀ་བྱེད་སྟངས་ཆ་ནས་བྱས་ཙང་འདི་འདི་འདྲའི་རེད་ཅེས་ཞུ་ཡ་ཡིན། ད་དེ་ལ་ཡང་ངས་བིས་ཀྱིས་ཞུ་ཡ་ན། ག་ད་དེའི་གནས་ཚུལ་དེ་རྒྱ་མི་དམར་པོ་གུང་ཁྲན་ཏང་གི་སྲིད་ཇུས་ཀྱི་ནང་ལ་མའོ་ཀྲུའུ་ཞི་གི་སྲིད་ཇུས་ངོ་མའི་ནང་ནས་དུས་རབས་ཀྱི་སྔོན་ཐོན་གྱི་ལས་དོན་ནང་ལ་གཅིག་འཆར་གཞི་དེ་ཡོད་དམ་མེད་དེ་ད་ལྟ་ལག་བསྟར་བྱེད་ཤེས་དགོས་རེད། དེ་ག་རེ་བྱེད་དགོས་ཟེར་ན། ལག་བསྟར་དེ་བྱེད་ཡ་དེ་གཙོ་བོ་དེ་རྩ་འཛུགས་དེ་ག་རེ་ཞིག་ཏག་ཏག་འདུག་ཟེར་ན་དེ་མེད་པ་བཟོ་ཡ་ལ་ནང་འཁྲུག་ཁ་འཐོར་བྱེད་དགོས་རེད། འོ་དེ་རྒྱ་མི་གི་སྲིད་ཇུས་དམིགས་ཡུལ་དེ་བཟུང་དགོས། དུས་ད་ལྟ་བར་དེ་སྐྱབས་མགོན་རིན་པོ་ཆེ་གི་གནང་བཞིན་པ་དེ་རྒྱ་མི་ཁྱོད་རང་ཚོ་གི་གནང་ཐུབ་ཡ་ཡོད་མ་རེད་ད། ག་རེ་གནང་ཐུབ་ཡ་ཡོད་མ་རེད་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་དུང་ཕྱུར་དེ་ཚོ་ལ་བདེ་བ་སྤྲད་དགོས་པའི་སྤྱི་ཚོགས་ཀྱི་བུད་མེད་དང་འདྲ་བ་ཅིག་སྤྱི་ཚོགས་གསུང་དགོས་རེད་མ་ཟད། དེ་ལོགས་སུ་དེ་རྒྱ་ནག་ལ་གདུང་སེམས་དེ་སྐྱབས་མགོན་རིན་པོ་ཆེ་དུས་ནམ་ཡང་གསུངས་མེད་པ་དེ་གསལ་པོ་རེད། ཡིན་ན་ཡང་ལོ་ཁ་ཤས་ཀྱི་སྔོན་ནས་རྒྱ་མི་རང་གིས་ད་ལྟ་བོད་རྒྱ་ཞི་མོལ་གྱི་ནང་སྐད་ཆ་ནང་བཤད་དུས་ཏཱ་ལའི་བླ་མ་ཁྱེད་རང་གིས་ཨ་ནི་ཆོས་ལུགས་རང་དབང་སྤྲད་ཀྱི་མི་འདུག་ཟེར་ཁ་ནང་རྒྱ་མི་ཁོ་རང་གི་བཤད་རྒྱུ་དེ་ཚོའི་རོ་ཚུགས་ལག་བསྟར་བྱེད་ཡོང་གི་འདུག་བ། བྱས་ཙང་ད་ལྟ་རྣམ་པ་ཚོ་གིས་གསུངས་པ་ནང་བཞིན་རེད། སྔོན་མའི་རྒྱ་མི་གི་སློབ་ཕྲུག་དེ་ཚོ་དང་རྒྱ་ནག་འདི་ཡོང་མཁན་དེ་ཚོ་ལ་པེ་ཤག་སྤྲད་ནས་སྐུ་མདུན་ག་པར་ཕེབས་ན་དགའ་ཅན་བཟོ་ཡ་བྱས། ད་དེའི་ཕྱིས་སུ་ཁོ་ཚོ་བྱེད་རོགས་བྱེད་དགོས་བ་མ་རེད། དེ་བྱེད་རོགས་མ་བྱེད་ཀྱི་པེ་ཤག་དེ་ཁྱོད་ཚོ་ལེན་དགོས་ད། ད་གསལ་པོ་ཆགས་ཡོང་དགོས་རེད་ད། ད་དེ་ངོ་སོ་རྒྱ་ཁྲིམས་བུ་ཁྲིམས་ག་རེ་གཏུགས་ཟིན་ན་ད་གསལ་པོ་ཆགས་ཡོང་དགོས་རེད། དེ་ཡིན་ཙང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་ལྟ་གི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཞི་བའི་ལྟ་གྲུབ་ཀྱི་ཐོག་ནས་ཨ་ནི་འཚེ་མེད་ཞི་བའི་ཐབས་ལམ་གྱི་ཐོག་ནས་གནང་བཞིན་པ་དེ་བོད་ཙམ་མ་རེད། རྒྱ་ནག་ཡོང་སྒོ་ལྷག་པ་ཅན་འཛམ་བུ་གླིང་ས་ཡི་གོ་ལ་ལ་གནས་པ་ཅིག་གི་དུང་ཕྱུར་7་ལྷག་ཙམ་དེ་ལ་ཨ་ནི་བྱམས་པ་དང་སྙིང་རྗེ། རྩ་བའི་ཞལ་གསུང་དམག་འཁྲུག་མ་ཡོང་བ་ཅིག་གི་སྐུ་མདུན་གྱིས་ཚང་མ་ལ་ཐུགས་སྣང་གནང་བཞིན་པ་དེ་རྒྱ་མི་ཁྱོད་རང་གི་ལག་པ་གི་ནང་ཁ་བཀག་མ་ཐུབ་པ་རེད། དེ་རྒྱ་ནག་གཞུང་གི་བསམ་བློ་གཏོང་དགོས་ཆགས་བསྡད་ཡོད། གཅིག་དེ། གཉིས་པ་ད་ལྟ་ད་ཁྱེད་རང་ཚོ་ད་ལྟ་ངོ་སོ་དེ་ཁྱེད་རང་ཚོ་ལ་ངོ་རྒོལ་རྒྱག་གི་ཡོད་མ་རེད། ཤ་ཚ་སྙིང་རྗེ་ནས་འགྲོ་ས་ལམ་ཁ་ནོར་གི་འདུག་ད། ལམ་དཀར་ནག་དབྱེ་བ་ཕྱེ་དགོས་རེད་ད། ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་རེད་ད། ད་ལྟ་བོད་ནང་ལ་མི་སྲོག་བློས་བཏང་དེ་ཚོ་གི་ཁ་ཆེམས་ག་རེ་བཞག་འདུག་ཨ་ལས་ཕར་བཞག་ཤོད་དོ། ཉེ་བའི་ཆར་རྒྱ་གར་ལ་འཇམ་དཔལ་ཡེ་ཤེས་ཀྱིས་རྟའུ་འཇམ་དཔལ་ཡེ་ཤེས་ཀྱིས་ཞལ་ཆེམས་ནང་ག་ཟེར། བོད་མི་རིགས་གཅིག་སྒྲིལ་བྱེད་རོགས་ཞེས་དང་། སྐྱབས་མགོན་རིན་པོ་ཆེ་པོ་ཏཱ་ལ་གི་རྩེ་ལ་ཞལ་སོ་འཁོད་པ་ཅིག་གི་གནང་རོགས་གནང་དང་། བོད་མིའི་ལ་རྒྱ་མ་བརླག་པ་བྱེད་རོགས་གནང་དང་ཟེར་ནས་ཁ་ཆེམས་བཞག་འདུག་བ། དེ་རྒྱུ་མཚན་དེ་ཁྱེད་རང་ཚོ་དྲན་དགོས་དགོས་རེད། མི་གཅིག་གི་བསམ་ཚུལ་དེ་འདྲའི་བཏང་ཁྱོད་ཟེར་ན་རྒྱ་རིན་པོ་ཆེ་གི་དམག་བཀག་ནས་མེ་སྲེག་བཏང་གཅིག་དགོས་ཟེར། དེ་ཚོ་ཚང་མ་རྒྱ་མི་གི་སྐད་ཆ་རེད། ངོ་སོ་དེ་ཧ་གོ་གི་འདུག་བ། དཔེར་ན། མེ་ཡོད་པ་ལ་དུ་བ་མཐོང་པ་ན་མེ་ཡོད་པ་ཤེས་ཀྱི་ཡོད་རེད། ངས་ཁ་སང་དེ་ལ་ཡོད། བྱས་ཙང་ཁྱེད་རང་ཚོ་བྱ་བའི་ཡུལ་ལ་བྱ་བ་བྱེད་པ་ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡོད་དེ་བྱེད་པ་པོ་རང་ཉིད་ཀྱིས་ཤེས་དགོས། ཁྱེད་རང་ཚོ་ཧ་གོ་དགོས་སྐོར་དེ་ཚོ། བྱས་ཙང་དེ་ཚོ་རྟ་ཁ་གཡང་ས་ནང་འཐེན་ནས་ཁ་ནང་མ་དེ་ཁ་ནང་བསུས་ནས་ཉི་མ་མེར་འགྲོ་ཆར་པ་ཆུ་འགྲོ་བྱས་ནས་སྐད་ཆ་བཤད་དགོས་དགོས་རེད་བསམ་གྱི་འདུག་བླ་མ་དགེ་བཤེས་ཡིན་ན་རེད། མཁས་དབང་ཡིན་ན་རེད། ད་ཁྱེད་རང་ཚོ་གང་བྱུང་མང་བྱུང་ག་རེ་ཡིན་ན་ཡིན། ད་ལྟ་བར་དུ་ད་སྤྲད་འདུག་མ་དེ་ད་ཚོད་སོང་ན་ཡག་གི་རེད། དེ་མ་བཟུང་པ་ཡིན་ན། ད་ང་ཚོ་རྒྱ་ཆེའི་མི་མང་གཞིས་ལུས་གཉིས་འདི་ནང་ལ་ད་བསྡད་ཐུབ་ཀྱི་མ་རེད། ག་རེ་བྱས་ནས་མི་ཚང་མ་སེམས་ནང་ན་ཚ་ཆེན་པོ་བཟོ་ཚར། ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། སྐུ་མདུན་མེད་ན་ང་ཚོ་ག་རེ་བྱེད་ས་རེད། ད་ལྟ་མི་དེ་ཚོ་ག་ཚོད་བྱེད་ས་རེད། བོད་གཞུང་རྩ་འཛུགས་མེད་ན་ང་ཚོ་བྱེད་མ་འོངས་པ་བསམ་བློ་གཏོང་ས་ག་ཚོད་ཆགས་ཤག་ད་ལྟ་བོད་གཞུང་གི་རྩ་འཛུགས་དེ་སྦ་ལན་དང་ཧྲ་ཏག་ཏག་ཡོད་ཙང་རྒྱ་མི་གུང་ཁྲན་སྙིང་རྩ་ལ་འདའ་ནས་སྐུ་མདུན་གྱི་དབུ་འཛིན་ལ་བཅུག་ཡ་ཐབས་ཤེས་མེད་ཙང་ཁྱོད་རང་ཚོ་བེད་སྤྱོད་བཏང་དེ་ཧ་གོ་ཤེས་དགོས་རེད། ཐུགས་རྗེ་ཆེ་ལགས། ལགས་སེ། ད་འདི་ནས་ང་ཚོ་བོ་སི་ཊོན་བོད་བདེན་དོན་དམངས་ཁྲོད་ཁ་བྲལ་ཨ་ནི་ད་བགྲོ་གླེང་གི་མཚམས་འཇོག་ད་ག་བྱེད་གི་ཡིན། ཨ་ནི་དེ་རིང་སྐུ་མགྲོན་གཙོ་བོ་ཨ་ཁུ་འཇམ་དབྱངས་འདུག་ཕེབས་པ་དེ་ཨ་ནི་ང་ཚོ་ད་དང་བླངས་ལས་བྱེད་ཚང་མ་ལ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་དུས་ཚོད་ཀྱི་རྐྱེན་པས་ལས་རིམ་འདི་མཚམས་འཇོག་ཞུ་རྒྱུ་དང་། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་མེད་ཆོས་བརྒྱུད་ཁག་གི་སྐྱེས་ཆེན་དམ་པ་རྣམས་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་འདུན་ཞུ་གི་ཡོད།